ཨོ་ལགས་སོ། ད་རྣམ་པ་ཚོ་ཚང་མ་ལ་སྐུ་ཁམས་བཟང་ཟེར་ནས་ཞུ་ཡ་དང་། ད་ང་ཚོ་སྤྱོད་འཇུག་གི་ནང་ནས་མར་ལེའུ་དྲུག་པ་དུ་མར་འགྲོ་དུས་སྒང་ལ་ཡ། ད་འདི་སྒང་ལ་ཡ་དེ་ནས་ག་རེ་གསུང་གི་འདུག་ཟེར་དུས་སྒང་ལ། ང་ཚོ་སྡུག་བསྔལ་ལས་གྲོལ་བར་འདོད་མཁན་ཅིག་རེད་ཟེར་དེ་འདི་སྒང་ལ་ཡང་། སྡུག་བསྔལ་ལས་ཡོངས་སུ་གྲོལ་མཁན་ཅིག་གྲོལ་བར་འདོད་མཁན་ཅིག་ཡིན་པ་ཡིན་ན། སོ་སོ་ཅིག་རྙེད་པ་དང་བཀུར་སྟི་དང་གཏམ་སྙན་གྲགས་སོགས། འོ་དེ་འདྲ་ལ་ཡ་དེ་ཙམ་གྱི་ཆགས་ཞེན་ཤུགས་ཆེན་པོ་བྱེད་ཀྱི་ཡོད་མ་རེད། དེ་འདྲ་བྱས་པ་ཡིན་ན་ཁོ། དེ་འདྲ་གི་དེ་ནས་གཏམ་སྙན་གྲགས་ལ་སོགས་པ་དེ་ཚོ་ནི་ཚིག་ཙམ་རེད། དེ་གི་དེ་ནས་སོ་སོ་ཅིག་སྟོབས་ཆེན་པོ་ཆགས་ཡ་དང་སོ་སོ་ཡོན་ཏན་ཆེན་པོ་ཆགས་ཡ་དང་སོ་སོ་ལ་ཅིག་གང་འདོད་འདོད་ཆགས་ཀྱི་བདེ་བ་ཚང་མ་རག་ཡ་འདྲ་བོ་དེ་འདྲ་ལ་ནི་སྐད་ཁུ་ཅིག་ཕན་གི་མ་རེད། དེ་ཙམ་དུ་མ་ཟད་པའི་ཅིག་ཚེ་རིང་པོ་ཡོང་ཡ་དང་ན་ཚ་མེད་པ་དང་ལུས་པོ་བདེ་པོ་ཡོང་ཡ་འདྲ་བོ་དེ་འདྲ་ལ་ཡ་སྐད་ཁུ་ཅིག་ཕན་གི་མ་རེད། འོ་དེ་ནི་སྒང་ལ་དེ་ཚོ་ལ་ཡ་དེ་དེ་ཙམ་གྱི་ཆགས་ཞེན་བྱེད་ཀྱི་ཡོད་མ་རེད། འོ་ད་དེ་འདྲ་ཅིག་ཨ་ནི་དེ་ཙམ་དུ་མ་ཟད་པའི་དེ་འདྲ་གི་ཅིག་གཏམ་སྙན་གྲགས་དང་དེ་འདྲ་ལ་ཡ་དེ་ནི་སོ་སོ་གི་ག་ཚོད་ཐུབ་ཐུབ་ཀྱི་དེ་ལ་བློས་གཏོང་བྱེད། དེ་ཚོ་ལ་ཆགས་ཞེན་མ་བྱས་པ་ཡིན་ན་ག་རེ་ཡོང་གི་རེད་ཟེར་དུས་སྒང་ལ་ཡ། ཨ་ནི་སོ་སོ་གི་རྒྱུད་ལ་ཡ་དེ་ནི་ང་རྒྱལ་ལ་སོགས་པའི་ཉོན་མོངས་སྐྱེ་གི་མ་རེད། སོ་སོ་གི་རྒྱུད་ལ་ང་རྒྱལ་ལ་སོགས་པའི་ཉོན་མོངས་མ་སྐྱེ་བ་ཡིན་ན། ཨ་ནི་དེ་ལ་བརྟེན་ནས་ལས་འདྲ་མི་འདྲ་བསགས་གི་མ་རེད། ལས་འདྲ་མི་འདྲ་མ་བསགས་པ་ཡིན་ན་སོ་སོ་ངན་སོང་དང་སྡུག་བསྔལ་གང་མི་འདོད་པའི་སྡུག་བསྔལ་དེ་མྱོང་དགོས་ཀྱི་ཡོད་མ་རེད། འོ་ད་དེ་འདྲའི་ཅིག་གསུང་གི་འདུག་ཨ། ད་དེ་ནས་ང་ཚོ་266་ཁ་སང་། ཨ་ནི་ད་ང་ཚོ་འཇིག་རྟེན་གྱི་ཕྱོགས་ཀྱི་དེ་ནས་ཅིག་བྱ་བ་དེ་ཚོ་ལ་གེགས་བྱེད་ཡ་དེ་འདྲ་ལ་ཡ་ད་ཁོང་ཁྲོ་ཟ་ཡ་མེད་པ་ཡིན་ན་འགྲིག་གི་རེད། ཡིན་ན་ཡང་ཅིག་བསོད་ནམས་བསགས་ཡ་དང་ཆོས་བྱེད་པ་དང་དེ་འདྲ་གི་ཅིག་སངས་རྒྱས་ཀྱི་བསྟན་པ་དང་དེ་འདྲའི་ལ་གནོད་འཚེ་བྱེད་བསྡད་མཁན་དེ་འདྲ་ཡིན་པ་ཡིན་ན་ད་དེ་ཚོ་ལ་ངེས་པར་དུ་ཁོང་ཁྲོ་ཟ་དགོས་ཀྱི་ཡོད་རེད། ཟ་རིགས་ཀྱི་རེད། འོ་དེ་འདྲའི་ལབ་པ་ཡིན་ན། འདི་ནི་བསོད་ནམས་གེགས་བྱེད་ཀྱིས། དེ་ལའང་ཁྲོ་བར་མི་རིགས། རིགས་པ་གར་རིགས་མིན་ཏེ། འདི་ནི་ཁོང་ཁྲོ་འདི་ནི། ཨ་ནི་ག་རེ་རེད་ཟེར་དུས་ད་སོ་སོ་གི་བསོད་ནམས་ཚོགས་དང་བསོད་ནམས་བསགས་པ་ལ་གེགས་ནང་ནས་གེགས་སྡུག་ཤོས་ཅིག་ཆགས་ཀྱི་ཡོད་སོང་ཙང་། དེ་འདྲ་གི་དེ་ནི་སངས་རྒྱས་བསྟན་པ་ལ་གནོད་འཚེ་བྱེད་མཁན་དང་ཅིག་ཚོགས་བསགས་སྒྲིབ་སྦྱང་ལ་ཡང་དེ་ནི་བར་ཆད་བྱེད་བསྡད་མཁན་དེ་ཚོ་ལ་ཡང་ཁོང་ཁྲོ་ཟ་རིགས་ཀྱི་མ་རེད། བཟོད་མཚུངས་དཀའ་ཐུབ་ཡོད་མིན་ན། བཟོད་པ་ནང་བཞིན་གྱི་ཉམས་ལེན་སྤུས་དག་པོ་ཡོད་མ་རེད། བཟོད་པ་ནང་བཞིན་གྱི་དཀའ་ཐུབ་ཡོད་མ་རེད། བཟོད་པ་སྒོམ་པ་ལས་ལྷག་གི་དེ་ནི་ཚོགས་བསགས་སྒྲིབ་སྦྱང་ལ་དེ་ལས་ལྷག་ཡོད་མ་རེད། དེ་འདྲ་ཡིན་སོང་ཙང་། བདག་ལ་དེ་ནི་དེ་ལ་བདག་ནི་དེ་ནི་མི་གནས་སམ། འོ་དེ་འདྲ་ཡིན་སོང་ཙང་དེ་འདྲ་གི་བཟོད་པའི་ཉམས་ལེན་ལ་ངེས་པར་དུ་སོ་སོ་གནས་དགོས་ཀྱི་མ་རེད་པས། དེ་ངེས་པར་དུ་གནས་དགོས་ཀྱི་ཡོད་རེད། འོ་དེ་གསུང་གི་འདུག་ད་དེའི་འོག་དེ་ལ་ག་རེ་གསུང་གི་འདུག་ཟེར། དེ་ལ་གེགས་བྱས་ན་རང་ཉིད་བསོད་ནམས་ཀྱི་བར་ཆད་དུ་འགྱུར་བ། བྱས་ཙང་དེ་འདྲ་གི་ཚོགས་བསགས་སྒྲིབ་སྦྱང་ལ་སོགས་པ་དེ་འདྲ་ལ་ཡང་བར་ཆད་བྱེད་བསྡད་མཁན་དང་སངས་རྒྱས་ཀྱི་བསྟན་པ་ལ་ཡང་གནོད་འཚེ་བྱེད་བསྡད་མཁན་གྱི་གང་ཟག་དེ་འདྲ་ལ་ཡང་སོ་སོ་ཁོང་ཁྲོ་ལངས་པ་ཡིན་ན་ཡང་དོན་དག་སོ་སོ་གི་བསོད་ནམས་ཉམས་འགྲོ་གི་ཡོད་རེད། ག་རེ་ཟེར། ཁོ་དཔེ་སྡིག་ཅན་རེད། ཁོ་བསོད་ནམས་བསགས་ཡ་ལ་བར་ཆད་བྱེད་གི་འདུག་དགེ་བ་བྱེད་པ་ལ་བར་ཆད་བྱེད་གི་འདུག་ཟེར་ནས་ཁོ་ལ་ཁོང་ཁྲོ་ཟ་བ་ཡིན་ན། དེ་གི་ག་རེ་རེད། སོ་སོ་གི་ཕར་ཕྱོགས་དེ་དགེ་བ་ལ་བར་ཆད་བྱེད་པ་ནང་བཞིན་སོ་སོ་གི་བསོད་ནམས་དེ་མེད་པ་བཟོ་ཡོང་གི་རེད། འོ་དེ། གལ་ཏེ་བདག་ནི་རང་སྐྱོན་གྱིས། གལ་སྲིད་ཉེས་མེད་ཟེར། ད་སོ་སོ་འདྲ་བོ་ཡིན་ན་ང་ཁོང་ཁྲོ་ཤུགས་ཆེན་པོ་ཡོད་ཟེར། དེ་འདྲ་གི་ཅིག་སངས་རྒྱས་ཀྱི་བསྟན་པ་དང་དེ་འདྲ་གི་བསོད་ནམས་བསགས་པ་ལ་བར་ཆད་བྱེད་པ་ཡིན་ན་དེ་ལ་ང་དཔེ་ཁྱོན་ནས་ཁོ་ལ་ཡ་དེ་ནི་ངེས་པར་དུ་དགྲ་དེ་ལ་ངེས་པར་དུ་བཟོད་པ་སྒོམ་ཐུབ་ས་མ་རེད་ཟེར། འོ་དེ་འདྲ་ལབ་པ་ཡིན་ན་ཟེར་བ་དེ། འདི་ལ་བཟོད་པར་མི་བྱེད་ན། འདི་ལ་ཟེར་དུས་སྒང་ལ་དེ་འདྲ་གི་ཨ་ནི་དགེ་བའི་བར་ཆད་བྱེད་མཁན་གྱི་དེ་འདྲའི་གང་ཟག་དེ་ལ་ཡང་ངས་བཟོད་པ་སྒོམ་ཐུབ་ཀྱི་མི་འདུག་ཟེར། ག་རེ་རེད་ཟེར་དུས་སྒང་ལ། ཨོ་ང་དེ་ནི་དཔེ་ཁོང་ཁྲོ་ཆེན་པོ་ཡིན། ད་སྐྱོན་གྱིས་རང་གི་སྐྱོན་གྱིས་ཟེར་དུས་སྒང་ལ་སོ་སོ་གི་ཁོང་ཁྲོ་དང་དེ་འདྲའི་ཚ་བོ་ཡིན། དེ་ཡིན་དུས་སྒང་ལ་ང་དེ་འདྲ་ལ་བཟོད་པ་སྒོམ་ཐུབ་ཀྱི་མི་འདུག་དེ་འདྲ་ཟེར་བ་ཡིན་ན། བསོད་ནམས་རྒྱུ་ནི་ཉེར་གནས་པ། འདི་ལ་བདག་གེགས་བྱེད་པར་ཟད། ཁྱེད་རང་དེ་ལ་ཡང་ཁོང་ཁྲོ་ཟ་ཡ་ཡོད་མ་རེད། དེ་ག་རེ་རེད་ཟེར་དུས་ཁྱེད་རང་གི་བསོད་ནམས་བསགས་ཡག་གི་རྒྱུ་ཡི་གཙོ་བོ་གཅིག་ཆགས་ཡོད་རེད། ད་དོན་དག་དེར། ད་ལྟ་དེ་གཅིག་སོ་སོ་གི་ཚེ་འཇིག་རྟེན་འདིའི་ཕྱོགས་ཀྱི་བྱ་བ་ལ་བར་ཆད་བྱེད་མཁན་གནོད་པ་བྱེད་མཁན་ཡིན་ན་འདྲ། ག་རེ་ཟ། ང་ཚོ་ཆོས་སྒྲུབ་པ་ལ་བར་ཆད་བྱེད་མཁན་གནོད་པ་བྱེད་མཁན་ཡིན་པ་ཡིན་ན་གང་ཡིན་པ་ཡིན་ན་ཡང་། ཁྱེད་རང་གི་བསོད་ནམས་བསགས་པའི་རྒྱུའི་གཙོ་བོ་བསོད་ནམས་བསགས་ས་གི་ཡུལ་ཟེར་ན་འགྲིག་གི་འདུག་ཞིང་ཟེར་ན་འགྲིག་གི་འདུག་དེ་གཙོ་བོ་གཅིག་རེད། ག་རེ་རེད་ཟེར་དུས་གང་ལ་ཁྱེད་རང་དེ་ལ་བཟོད་པ་སྒོམ་བཞག་པ་ཡིན་ན་ད་ཁྱེད་རང་བསོད་ནམས་དཔག་ཏུ་མེད་པ་བསགས་གི་རེད། དེ་ལ་འོ་རེད། བསོད་ནམས་རྒྱུ་ནི་ཉེར་གནས་པ། ད་ཁྱེད་རང་བསོད་ནམས་བསགས་ཡག་གི་ཆ་རྐྱེན་ཡག་པོ་ཅིག་འཛོམས་ཡོང་པའི་སྐབས་ལ། འདི་ལ་བདག་གིས་གེགས་བྱེད་པར་ཟེར། ཨོ། ཁྱེད་རང་དཔེ་ཚོགས་བསགས་ཡག་གི་གོ་སྐབས་ཡག་ཤོས་ཅིག་འཕྲད་ཡོང་པའི་སྐབས་ལ་དེ་ཁྱེད་རང་གི་གོ་སྐབས་དེ་མེད་པ་བཟོས་བཞག་པ་ཡིན་ན་ད་དཔེ་ཕངས་པོ་རེད་བ་ཟེར། འོ་དེ་རེད། འདི་ལ་སོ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 ་གི་དེ་ལ་གེགས་བྱས་བཞག་པ་ཡིན་ན། བཟོད་པ་མ་བསྒོམས་པ་བྱས་ནས་དེ་ལ་ཡང་ཁོང་ཁྲོ་བསྟེན་བཞག་པ་ཡིན་ན་སོ་སོ་གི་ཚོགས་བསགས་པ་ལ་གེགས་བྱེད་འགྲོ་གི་རེད་ཟེར་ཏེ། འདི་གལ་ཏེ་བདག་ནི་ཁྲོ་བ་ཤས་ཆེ་བའི་རང་སྐྱོན་གྱི་དགྲ་འདི་ལ་བཟོད་པར་མི་བྱེད་ན། འོ་དེ་འདྲ་གི་དགྲ་དེ་ལ་སངས་རྒྱས་ཀྱི་བསྟན་པ་ལ་གནོད་པ་བྱེད་དེ་ཉིད་ད་དེ་འདྲ་ལ་ཁོ་བཟོད་པ་སྒོམ་ཐུབ་མི་ཐུབ། དགྲ་དེ་བཟོད་པའི་བསོད་ནམས་ཀྱི་རྒྱུ་ནི་ཉེ་བར་གནས་པ་བྱས་ཙང་དེ་འདུག་དེ་འདྲ་གི་དགྲ་བོ་དེ་སོ་སོ་བཟོད་པ་སྒོམ་ས་དང་བསོད་ནམས་བསགས་ས་གི་རྒྱུ་ཁྱད་པར་ཅན་ཅིག་སོ་སོ་ཉེ་བར་གནས་པ་ཟེར་ཏེ་སོ་སོ་གི་ཏག་ཏག་རག་འགྲོ་གི་ཡོད་རེད། དེ་ལ་དེ་ནི་ཁྲོ་བར་བྱེད་ན། དེ་ལ་ཁྱེད་རང་ཁོང་ཁྲོ་བསྟེན་བཞག་པ་ཡིན་ན་ད་ག་རེ་ཡོད་རེད། བདག་ཉིད་བསོད་ནམས་ཀྱི་གེགས་བྱེད་པར་ཟད་ཀྱི། ཁྱེད་རང་གི་བསོད་ནམས་བསགས་པ་དང་ཁྱེད་རང་གི་ཚོགས་བསགས་པ་ལ་ད་གེགས་ཆེན་པོ་བྱས་ཚར་རེད། ཟད་ཀྱི། ཕ་རོལ་པོ་གེགས་མ་ཡིན་ནོ། ཕ་རོལ་པོ་བསོད་ནམས་ཀྱི་གེགས་མ་རེད། ཁྱེད་རང་གི་བསོད་ནམས་བསགས་པ་ལ་གེགས་བྱས་སོང་ཨ་ཟེར་བ་ད། ད་གཉིས་པ་བསོད་ནམས་ཀྱི་གེགས་མ་ཡིན་པ། དེ་འདྲ་གི་དགྲ་བོ་དེ་བསོད་ནམས་བསགས་པ་ལ་གེགས་མ་ཡིན་པ་ལ་དེ་ལ་གཉིས་འདུག་སྤྱིར་བསྟན་པ་དང་དེ་དཔེ་ཡིས་སྒྲུབ་པའོ། དཔེ་གཅིག་གི་ཐོག་ནས་ད་སྤྱིར་བསྟན་པ་དེ་ནི། གང་ཞིག་གང་མེད་མི་འབྱུང་ལ། གང་ཞིག་བཟོད་པ་བསྒོམས་པའི་བསོད་ནམས་གང་ཞིག་གང་མེད་པ་དེ་གནོད་བྱེད་ཀྱི་དགྲ་མེད་པ་ཡིན་ན། ད་བཟོད་པའི་ཉམས་ལེན་དུ་འབྱུང་གི་མ་རེད། འོ་ད་དེ་གང་ཞིག་ཟེར། བཟོད་པ་བསྒོམས་པའི་བསོད་ནམས་གང་ཞིག་བཟོད་པ་སྒོམ་ས་གི་ཡུལ། ཨ་ནི་དེ་འདྲ་གི་གནོད་བྱེད་ཀྱི་དགྲ་དེ་མེད་པ་ཡིན་ན། བཟོད་པའི་ཉམས་ལེན་དེ་མི་འབྱུང་ལ། གང་ཞིག་ཡོད་ན་ཡོད་འགྱུར་བ། གང་ཞིག་དེ་བཟོད་པ་སྒོམ་ས་གི་ཡུལ། གནོད་བྱེད་ཀྱི་དགྲ་བོ་དེ་ཡོད་པ་ཡིན་ན། བཟོད་པའི་ཉམས་ལེན་དེ་ཡོང་ཐུབ་ཀྱི་ཡོད་རེད། བཟོད་པ་དེ་སྒོམ་ས་དེ་ཏག་ཏག་ཆགས་ཡོད་རེད་བ། ཡོད་འགྱུར་བ་ཟེར་ཏེ་ག་རེ་ཡོད་པར་འགྱུར་བ་ཟེར་ཏེ། ཨ་ནི་བཟོད་པའི་ཉམས་ལེན་དེ་ཡོང་གི་རེད། བཟོད་པ་ལ་བརྟེན་ནས་ཁྱེད་རང་བསོད་ནམས་བསགས་ཐུབ་ཀྱི་ཡོད་རེད། དེ་ཉིད་དེ་ཡི་རྒྱུ་ཡིན་ན། འོ་རྒྱུ་མཚན་དེ་ཡི་ཕྱིར་ན། དེ་འདྲའི་གི་ཨ་ནི་ཁྱེད་རང་གི་དགྲ་རེད་ཟེར་ནས་ཅིག་ངོས་འཛིན་བྱས་ཏེ་ཉེ་གི་འོ་དེ་འདྲའི་གང་ཟག་དེ་ཁྱེད་རང་གི་བཟོད་པ་གི་ཉམས་ལེན་གི་རྒྱུ་གཙོ་བོ་ཅིག་རེད། དེ་ཉིད་དེ་ཡི་རྒྱུ་ཡིན་ན། དེ་ཉིད་དེ་ཁྱེད་རང་གི་དགྲ་ངོས་འཛིན་བྱེད་ཡག་གི་ཁྱེད་རང་མ་དགའ་ས་གི་མི་དེ། དེ་ཉིད། དེ་ཡི་ཟེར་དུས་གང་བཟོད་པ་གི་ཉམས་ལེན་དེ་ཡི་རྒྱུ་གཙོ་བོ་ཅིག་རེད། རྒྱུ་ཡིན་ན། ཇི་ལྟར་དེ་ལ་གེགས་ཞེས་བྱ། ག་རེ་བྱས་ནས་ཁྱེད་རང་དེ་ལ་ཡ་བསོད་ནམས་ཀྱི་གེགས་རེད་ལབ་གི་ཡོད། དེ་བསོད་ནམས་ཀྱི་གེགས་མ་རེད་བ། ཁྱེད་རང་གི་བཟོད་པའི་ཉམས་ལེན་གྱི་རྒྱུ་ཡི་གཙོ་བོ་ཅིག་ཡིན་སོང་ཙང་ཁྱེད་རང་བཟོད་པའི་ཉམས་ལེན་ལ་ཕན་ཐོགས་སོང་མ་གཏོགས་གནོད་བྱས་མ་སོང་བ། འདི་ནི་གི་བསོད་ནམས་ཀྱི་གེགས་མ་རེད། དེ་བཟོད་པའི་བསོད་ནམས་གང་ཞིག་གནོད་བྱེད་གང་མེད་ན། མི་འབྱུང་ལ། གནོད་བྱེད་ཀྱི་དགྲ་གང་ཞིག་ཡོད་ན། འོ་གནོད་བྱེད་ཀྱི་དགྲ་དེ་ཡོད་པ་ཡིན་ན་བཟོད་པའི་བསོད་ནམས་ཡོད་པར་འགྱུར་བ། དགྲ་དེ་ཉིད་བསོད་ནམས་དེ་དེ་ཡི་རྗེས་སུ་འགྲོ་ལྡོག་ངེས་པའི་རྒྱུ། རྗེས་སུ་འགྲོ་ལྡོག་ངེས་པའི་རྒྱུ་ཟེར་ཏེ་མེད་ན་མི་འབྱུང་བའི་རྒྱུ་རེད། ང་ཚོ་ནམ་རྒྱུན་ནས་རྣམ་འགྲེལ་གྱི་ནང་ལ་ག་རེ། རྒྱུ་ལ་རང་བཞིན་ཇི་སྙེད་ཅིག། མེད་ན་མི་འབྱུང་འབྲས་བུ་ནི། གཏན་ཚིགས་ཟེར་ཡ་ཅིག་འོ་འབྲས་རྟགས་དང་བསྟན་པའི་རྩ་བ་དེ་དེ་རེད། དེ་ག་རེ་ཟེར། རྒྱུའི་རང་བཞིན་དཔེར་ན་ང་ཚོ་དུ་བ་དེ་འབྲས་བུ་རེད་བ། དུ་བའི་རྒྱུ་དེ་མེ་རེད་བ། དུ་བའི་རྒྱུ་མེ་དེ་ཡི་རང་བཞིན་ལ། རྒྱུ་ལ་རང་བཞིན་ཇི་སྙེད་ཅིག་རྒྱུ། དུ་བའི་རྒྱུ་མེ་དེ་ཡི་རང་བཞིན། མེ་དེ་ཡི་རང་བཞིན་ལ་མེ་གསལ་བ་དང་མེ་འབར་བ་ལ་སོགས་པའི་རྩ་བའི་མེ་དང་སོག་མའི་མེ་ལ་སོགས་པའི་ད་རིགས་ཇི་སྙེད་ཅིག་ཡོད་རེད། མང་པོ་ཡོད་རེད། ཡིན་ན་ཡང་དུ་བ་དང་མེད་ན་མི་འབྱུང་གི་འབྲེལ་བ་གྲུབ་བསྡད་མཁན་དེ་མེ་གསལ་བའམ་མེ་འབར་བའམ་རྩ་བའི་མེ་ལ་སོགས་པ་དང་སོག་མའི་མེ་ལ་སོགས་པ་རེད་པས་ཟེར་ན་དེ་མ་རེད། དེ་ཚོ་མེད་པ་ཡིན་ན་ཡང་དུ་བ་འབྱུང་དགོས་རེད། ཡིན་ན་ཡང་དེ་རྒྱུ་དེ་མེད་ན་དུ་བ་དེ་མི་འབྱུང་། མེད་ན་མི་འབྱུང་གི་འབྲེལ་བ་གྲུབ་ས་གི་རྒྱུ་དངོས་གནས་དེ་ག་རེ་རེད་ཟེར་ན་མེ་ཁོ་རང་རེད། མ་གཏོགས་མེ་ཡི་མེ་གི་ཁྱད་པར། མེ་གི་ཁྱད་པར་གསལ་བའམ་འབར་བའམ་སོག་མའི་མེ་རྩྭ་ཡི་མེ་ལ་སོགས་འོ་དེ་ཚོ་ཨ་ནི་དེ་བའི་མེད་ན་མི་འབྱུང་གི་དེ་བའི་རྒྱུ་དེ་མ་རེད། འོ་དེ་དཔེ་དེ་རེད། ད་དེ་ནང་བཞིན་གྱི་ཨ་ནི་ཁོ་བཟོད་པ་ཟེར། བཟོད་པའི་ཉམས་ལེན་དེ་ཁོ་འབྲས་བུ་ཅིག་ཡིན་སོང་དེ་རྒྱུ་རྐྱེན་གཅིག་ལ་བརྟེན་ནས་སྐྱེ་དགོས་ཡོད་རེད་བ། རྒྱུ་རྐྱེན་གཅིག་ལ་བརྟེན་ནས་སྐྱེ་དགོས་ཡོད་སོང་། བཟོད་པའི་ཉམས་ལེན་དེ་ཁོ་རྒྱུ་མེད་ན་མི་འབྱུང་བ་ག་རེ་རེད། སོ་སོ་བཟོད་པ་སྒོམ་ས་གི་ཡུལ་དེ་མེད་ན་བཟོད་པའི་ཉམས་ལེན་དེ་ཡོང་གི་མ་རེད། འབྱུང་གི་མ་རེད། བྱས་ཙང་ང་ཚོ་འགྲེལ་བ་གི་ནང་ནས་ཁོ་དེ་བྱུང་འབྲེལ་གྱི་འབྲེལ་བ་ཏག་ཏག་ཅིག་གྲུབ་ས་དེ་ག་རེ་རེད། བཟོད་པ་སྒོམ་ས་གི་ཡུལ་དེ་རེད། བཟོད་པ་སྒོམ་ས་གི་ཡུལ་དེ་ཡོད་ན་བཟོད་པའི་ཉམས་ལེན་དེ་སྤུས་དག་པོ་ཡོང་ལ། བཟོད་པ་སྒོམ་ས་གི་ཡུལ་དེ་མེད་ན་བཟོད་པའི་ཉམས་ལེན་དེ་མི་འབྱུང་བ། འོ་མེད་ན་མི་འབྱུང་གི། འོ་དེ་ནི་རྗེས་སུ་འགྲོ་ལྡོག་གྲུབ་པའི་འོ་དེ་ནི་རྒྱུ་ཅིག་ཆགས་ཀྱི་ཡོད་རེད། འོ་དེ་ཡིན་སོང་ཙང་ཁྱོད་རང་བསོད་ནམས་བསགས་ཡག་གི་མཐུན་རྐྱེན་ཆགས་སོང་མ་གཏོགས་བསོད་ནམས་བསགས་ཡག་གི་འགལ་རྐྱེན་ཆགས་མ་སོང་ཨ། བཟོད་པ་སྒོམ་ས་གི་ཡུལ་དེ། རྒྱུ་ཡིན་ན། ཇི་ལྟར་དེ་ལ་གེགས་ཞེས་བྱ། ག་རེ་བྱས་ནས་ཁྱེད་རང་དེ་ལ་ཡང་དེ་ནི་བསོད་ནམས་ཀྱི་གེགས་རེད་ལབ་ཡོད། ཕན་འདོགས་བྱེད་གེགས་སུ་མི་རིགས་སོ། ཕན་འདོགས་བྱེད་ན་གེགས་མ་རེད། རྒྱུ་སྦྱིན་པ་བཟོད་པའི་ཉམས་ལེན། བཟོད་པའི་ཉམས་ལེན་རང་རྒྱུད་ལ་སྐྱེད་པར་བྱེད་པ་ལ་ཡང་ཕན་ཐོགས་མཁན་ཅིག་ཡིན་པ་ཡང་ཕན་འདོགས་བྱེད་ཅིག་ཡིན་པ་དེ་ལ་གེགས་རེད། དེ་གནོད་བྱེད་རེད་ལབ་ཡ་ཡོད་མ་རེད་གསུངས་ཏེ། ད་དཔེ་ཡག་པོ་འདུག་ཨ་དེ། ད་གཉིས་པ་ནི་དེ་དཔེ་གི་སྒྲུབ་པ་ཟེར། ད་དེ་དཔེ་གི་ཐོག་ནས་ཅིག་བཤད་གི་ཡིན་ཟེར། ག་རེ་རེད་ཟེར་ན། དུས་སུ་ཕྱིན་པའི་སློང་མོ་བས། སྦྱིན་པའི་གེགས་བྱེད་ཡོད་མ་ཡིན་ཟེར། དཔེར་ན་དུས་སུ་ཕྱིན་པ་ཟེར་ན་ག་རེ། ཁོ་དུས་ཐོག་ཏག་ཏག་ལ་ཟེར་བ། ད་ག་རེ་དུས་ཐོག་ཏག་ཏག་ལ་ཟེར་བ་དེ། གང་ཟག་གང་ཞིག་གིས་ད་སྦྱིན་བདག་ཁོ་དེ་ཚེ་དཔལ་འབྱོར་ཡོད་མཁན། སྒོར་མོ་ཡོད་མཁན། ཡང་ན་ཅིག་དེ་ནི་ཟ་མ་ཟ་ཆས་དེ་འདྲ་གི་དང་། ཡང་ན་ཅིག་ཅ་ལག་དེ་འདྲ་གོས་ལོག་ལ་སོགས་པ་དེ་འདྲ་གི་མང་པོ་ཡོད་དེ་ཉིད་ཀྱི་སྦྱིན་པའི་བདག་པོ་གང་ཞིག་གིས། ཁོ་ད་ངས་ངེས་པར་དུ་ཅིག་སྦྱིན་པ་བཏང་དགོས་ཀྱི་འདུག་བཏང་ཡག་གི་རྫས་ཡ་ཡོད། སོ་སོ་གི་བཏང་ཡག་གི་ཀུན་སློང་ཡ་ཚང་མ་ཡོད། བཏང་ཡག་གི་གྲ་སྒྲིག་དང་ཚང་མ་ཡོད་པའི་སྐབས་དེ་ལ་ཡ་སློང་མོ་བ་ཅིག་སླེབས་པ་ཡིན་ན། ད་ཁོ་སྦྱིན་པ་དུས་སུ་ཕྱིན་པའི་སློང་མོ་བས་སྦྱིན་པའི་གེགས་བྱེད་ཡོད་མ་ཡིན། བྱས་ཙང་སོ་སོའི་སྦྱིན་པ་བཏང་ཡག་གི་གྲ་སྒྲིག་ཚང་མ་ཡོད་པའི་སྐབས་དེ་ལ་སློང་མོ་བ་ག་ཚོད་སླེབས་པ་ཡིན་ན། དེ་སྦྱིན་པ་བཏང་བའི་བསོད་ནམས་བསགས་པའི་གྲོགས་རེད་མ་གཏོགས། བསོད་ནམས་བསགས་ཡག་གི་རྒྱུ་རེད་མ་གཏོགས། སྦྱིན་པ་བཏང་ཡག་གི་གེགས་ཆགས་ཡོད་མ་རེད། མང་པོ་ཅིག་སླེབས་སོང་། ང་དེ་གི་སྦྱིན་པ་བཏང་ས་གི་གེགས་རེད་ཟེར་ནས་སུ་གང་གིས་ལབ་གི་མ་རེད། ཁོ་རང་ལ་སྦྱིན་པ་བཏང་འདོད་ཡོད་རེད། སྦྱིན་པ་བཏང་འདོད་ཡོད་པ་ནང་བཞིན་གྱི་སྦྱིན་པ་བཏང་ཡག་ཡོད་རེད། སྦྱིན་པ་བཏང་ཡག་ཡོད་པ་ནང་བཞིན་གྱི་སྦྱིན་པ་བཏང་ས་གི་ཡུལ་སླེབས་བསྡད་ཡོད་རེད། ད་སླེབས་བསྡད་ཡོང་དུས་སྒང་ལ་སྦྱིན་པ་བཏང་ས་གི་ཡུལ་དེ་སྦྱིན་པའི་ཉམས་ལེན་བྱེད་པ་དང་སྦྱིན་པའི་བསོད་ནམས་བསགས་ཡག་ལ་གྲོགས་ཆགས་སོང་། རྐྱེན་ཆགས་སོང་། རྒྱུ་ཆགས་སོང་མ་གཏོགས་སྦྱིན་པའི་ཉམས་ལེན་ཡོང་བ་ལ་གེགས་ཆགས་མ་སོང་ཨ། འོ་དེ་གཅིག་རེད། ཁོ་དཔེ་གཅིག་རེད། ད་དཔེ་གཅིག་དེ་ག་རེ་བྱས་དེ་སྦྱིན་པའི་གེགས་བྱེད་ཡོད་མ་ཡིན། དུས་སུ་ཕྱིན་པའི་སློང་མོ་བ། སློང་མོ་བ་ཟེར་ན་འོ་དེ་ནི་ང་ཚོ་ཟས་གོས་ལ་སོགས་པ་སློང་དེ་ཉིད་དེ། སྦྱིན་པའི་གེགས་བྱེད་ཡོད་མ་ཡིན། སྦྱིན་པའི་གེགས། ཁོ་སྦྱིན་པའི་གེགས་བྱེད་པ་རེད་ཟེར་ནས་དེ་ནི་བརྩི་ཡ་ཡོད་མ་རེད་བ། ད་ག་ནང་བཞིན་རབ་ཏུ་འབྱིན་པར་བྱེད་གྱུར་པ། རབ་ཏུ་འབྱིན་པ་དེ་རབ་ཏུ་བྱུང་བ་ཨ་ནི་བྱུང་ས་འགྲོ་བ་ཡིན་ན་ཟེར། དཔེར་ན་ང་ཚོ་དང་པོ་ང་ཚོ་ཁོ་ག་རེ་ཟེར་ད་ཅིག་ང་ཚོ་འོ་དེ་ནི་ཕོ་གསར་ཡིན་ན་རེད། མོ་གསར་ཡིན་ན་ད་སུ་ཡིན་པ་ཡིན་ན། སྐྱེས་པ་བུད་མེད་སུ་ཡིན་པ་ཡིན་ན། འོ་དེ་ནི་ཅིག་སོ་སོ་ཅིག་རབ་ཏུ་བྱུང་ས་འགྲོ་བའི་སྐབས་ལ་ཟེར་བ་རེད། རབ་ཏུ་འབྱིན་པར་བྱེད་གྱུར་པ། རབ་བྱུང་གེགས་བྱེད་ཞེས་ག་རེ་ཟེར། རབ་བྱུང་གེགས་ཞེས་བྱར་མི་རུང་། སོ་སོ་རབ་ཏུ་བྱུང་ས་འགྲོ་བའི་སྐབས་ལ། ཕར་ཕྱོགས་དེ་ནས་རབ་ཏུ་བྱུང་མཁན་གྱི་རབ་བྱུང་གི་མཁན་པོ་དང་སློབ་དཔོན་དང་ད་ག་ནང་དུ་སོ་སོ་རབ་ཏུ་བྱུང་བ་ལ་མཐུན་རྐྱེན་བྱས་དེ་ཉིད་ཀྱི་ཨ་ནི་དགེ་འདུན་པ། འོ་དེ་ཚོ་ཁྱེད་རང་རབ་ཏུ་བྱུང་བ་གི་རབ་ཏུ་བྱུང་བ་ཁྱེད་རང་རབ་ཏུ་བྱུང་བ་བྱུང་འདོད་ཡོད་རེད། ད་ག་ནང་བཞིན་རབ་ཏུ་བྱུང་འདོད་ཡོད་པ་ནང་བཞིན་གྱི་ཁོ་ཚོ་གི་ཁྱེད་རང་ལ་རབ་ཏུ་བྱུང་འདོད་ཡོད་པ་ནང་བཞིན་གྱི་རབ་བྱུང་གི་མཐུན་རྐྱེན་དུ་སྒྲུབ་ཀྱི་ཡོད་རེད་མ་གཏོགས། དེ་ཚོ་ང་རབ་ཏུ་བྱུང་བའི་གེགས་རེད་ཟེར་ནས་སུ་གང་གིས་ལབ་ཀྱི་མ་རེད་བ། འོ་ད་དེ་ཉིད་དུ་དཔེ། ད་དེ་གི་དོན་ལ་ཚུར་སྦྱར་འོང་དུས་སྒང་ལ་ག་རེ་རེད། འོ་དེ་ནང་བཞིན། སོ་སོ་བཟོད་པ་སྒོམ་འདོད་ཡོད་རེད། བཟོད་པའི་ཉམས་ལེན་བྱེད་འདོད་ཡོད་རེད། ཁོང་ཁྲོ་འདོད་ཀྱི་ཡོད་མ་རེད། ཁོང་ཁྲོ་ང་ཚོ་ལ་དཀའ་ལས་སྤྲད་ཀྱི་ཡོད་པ་མཐོང་ཆོས། ཁ་སང་ནས་ཁོང་ཁྲོ་གི་ཉེས་དམིགས་ལ་མཐོང་ཆོས་སུ་གྱུར་པའི་འབྲས་བུ། མཐོང་ཆོས་སུ་མ་གྱུར་པའི་འབྲས་བུ། གནས་སྐབས་ཀྱི་ཐོག་ནས་མཐོང་ཆོས་སུ་མ་གྱུར་པའི་འབྲས་བུ། ང་ཚོ་དེ་ལ་བསམ་བློ་མ་བཏང་བ་བྱས། ང་ཚོ་མཐོང་ཆོས་སུ་གྱུར་པའི་ཁོང་ཁྲོ་གི་ཉེས་དམིགས་དེ་ག་འདྲས་འདུག། མི་ཚང་མི་ཚང་གི་ནང་ལོགས་ལ་མི་མཐུན་པ་བཟོ་ཡ་ཁོང་ཁྲོ་གཙོ་བོ་རེད། གྲོགས་པོ་གྲོགས་མོ་བར་རིགས་ལ་མི་མཐུན་པ་བཟོ་ནི་ཁོང་ཁྲོ་རེད། སོ་སོ་གི་སེམས་པ་ཚང་མ་དཀྲུག་ནི་ཡ་ཁོང་ཁྲོ་རེད། སོ་སོ་གི་འཕྲོད་བསྟེན་ཚང་མ་ཡ་འཕྲོ་བརླག་བཏང་ནི་དེ་ཁོང་ཁྲོ་རེད། གཉིད་མ་ཡོང་བ། ཁ་ལག་ཞིམ་པོ་མེད་པ་ཚང་མ་བཟོ་ནི་ཁོང་ཁྲོ་ཡིན་སོང་ཙང་། ཁོང་ཁྲོ་དེ་སྡུག་ཅག་ཡིན་པ་དང་ཁོང་ཁྲོ་གིས་ང་ཚོ་ལ་དཀའ་ངལ་སྤྲད་ཀྱི་ཡོད་པ་ད་ང་ཚོ་མངོན་སུམ་རེད་དེ། མ་གཏོགས་དེ་གཅིག་སངས་རྒྱས་ཀྱི་གསུང་རེད། བླ་མའི་གསུང་རེད་ཟེར་ནས་དེ་ཚོ་དེ་འདྲའི་རྐྱང་རྐྱང་ལ་གཏུག་དགོས་ཀྱི་ཡོད་མ་རེད། ང་ཚོ་རང་རང་སོ་སོ་ཉམས་མྱོང་། ང་དང་ང་ཞེས་བྱ་བའི་གང་ཟག་གི་ཁ་ནང་དུ་ཕྱོགས་ནས་སོ་སོ་ལ་ཡ་དེ་ནས་བསམ་བློ་བཏང་པ་ཡིན་ན། ཁོང་ཁྲོ་གི་དཀའ་ལས་བཟོ་གི་ཡོད་པ་དེ་མངོན་སུམ་གྱིས་གྲུབ་ཐུབ་ཀྱི་རེད། མ་གཏོགས་དེ་རྟགས་ཀྱིས་གྲུབ་དགོས་ཀྱི་མ་རེད། སངས་རྒྱས་ཀྱི་གསུང་ལ་གཏུག་དགོས་ཀྱི་མ་རེད་བ་དེ། འོ་བྱས་ཙང་། ད་དེ་ནི་ཁོང་ཁྲོ་ཟེར་ཡ་དེ་དེ་འདྲ་ང་ཚོ་སྡུག་བསྔལ་འདོད་ཀྱི་ཡོད་མ་རེད། ཡིན་ན་ཡང་ཁོང་ཁྲོ་ང་ཚོ་ལ་དཀའ་ལས་དང་སྡུག་བསྔལ་དེ་སྤྲད་ཀྱི་ཡོད་སོང་ཙང་། ད་ཁོང་ཁྲོ་ཤུགས་ཆུང་རུ་བཏང་ཡ་དང་། འོ་དེ་ནི་ཁོང་ཁྲོ་མེད་པ་བཟོ་ཡ་ལ་ད་ཐབས་ལམ་ཡག་ཤོས་ཅིག་ག་རེ་ཆགས་དགོས་རེད་ཟེར་དུས་བཟོད་པ་དེ་ཆགས་དགོས་རེད་བ། བྱས་ཙང་ཁོང་ཁྲོ་མེད་པ་བཟོ་འདོད་ཀྱི་ཡོད་རེད། ཁོང་ཁྲོ་མེད་པ་བཟོ་འདོད་པ་ཡིན་ན་ཁོང་ཁྲོ་མེད་པ་བཟོ་བའི་ཐབས་ལམ་ལ་བརྩོན་དགོས་ཀྱི་ཡོད་རེད། ཐབས་ལམ་ལ་བརྩོན་པ་ལ་ཨ་ནི་བཟོད་པའི་ཉམས་ལེན་ལ་བརྩོན་དགོས་ཀྱི་ཡོད་རེད་བ། ད་དེ་འདྲའི་གི་ཁོང་ཁྲོ་མེད་པ་བཟོ་བར་འདོད་པའི་གང་ཟག་ཅིག་ཡིན་པ་དང་། བཟོད་པ་སྒོམ་འདོད་ཡོད་མཁན་དང་བཟོད་པའི་ཉམས་ལེན་བྱེད་འདོད་ཡོད་མཁན་ཅིག་ཡིན་པ་ཡིན་ན། ད་ག་རེ་རེད་ཟེར། བཟོད་པ་སྒོམ་ས་གི་ཡུལ། བཟོད་པའི་དམིགས་པ་ཟེར་ན་འགྲིག་གི། བཟོད་པ་སྒོམ་ས་གི་ཡུལ་དེ་ད་དཔེ་གྲོགས་ཡག་ཤོས་ཅིག་ཆགས་མ་སོང་བས། ད་གི་སྦྱིན་པ་བཏང་འདོད་ཡོད་མཁན་གི་གང་ཟག་དེ་གི་སྦྱིན་པ་བཏང་ས་གི་ཁོ་བསོད་ནམས་བསགས་ས་གི་ཡུལ་གཙོ་བོ་ཅིག་སློང་མོ་བ་ཡིན་པ་ནང་བཞིན། སོ་སོ་བཟོད་པའི་ཉམས་ལེན་སྒོམ་འདོད་པའི་གང་ཟག་དེ་གི་བཟོད་པའི་ཉམས་ལེན་སྐྱེ་ས་གི་མཆོག་ཏུ་གྱུར་པ་དེ་ཨ་ནི་ཁོ་ཕར་ཕྱོགས་སོ་སོ་གི་དེ་ནི་གནོད་བྱེད་ཀྱི་དགྲ་དེ་རེད། བཟོད་པའི་དམིགས་ཡུལ་གྱི་འོ་དེ་ནི་སོ་སོ་མ་དགའ་ས་ང་ཚོ་གི་ཁོ་དགྲ་རེད་ཟེར་ནས་བརྩིས་བསྡད་དེ་ཆགས་ཀྱི་ཡོད་རེད། འོ་དེ་ཆགས་ཀྱི་ཡོད་སོང་ཙང་དེ་བསོད་ནམས་ཀྱི་གེགས་རེད། བཟོད་པའི་ཉམས་ལེན་གྱི་གེགས་རེད་ཟེར་ན་ད་དེ་ཁྱོན་ནས་འགྲིག་གི་ཡོད་མ་རེད། དོན་དག་དེ་གསུང་དགོས། ཡ། རྫས་ཡོད་ཅིང་གཏོང་བར་སྤྲོ་བས། སོ་སོ་ལ་རྫས་ཡ་ཡོད། ཨ་ནི་སྦྱིན་པ་གཏོང་ཡ་ལ་ཧ་ཅང་གི་སྤྲོ་བའི་དུས་དེ་འདྲ་ཅིག་གི་སྐབས་ལ། དུས་སུ་ཕྱིན་པ་དེ་འདྲ་ཅིག་གི་སྐབས་ལ་ཡང་སློང་མོ་ཁོ་ལ་སློང་རྒྱབ་ས་ཕྱིན་པ་ཡིན་ན། སྦྱིན་པའི་གེགས་བྱེད་པ་ཡོད་པ་མ་ཡིན་པ་དང་། འོ་དེ་དགེ་བའི་ཆོས་གེགས་བྱེད་ཀྱི་ཡོད་མ་རེད་བ། ད་ག་ནང་རབ་ཏུ་བྱུང་བར་བྱེད་པར་འདོད་པ། རབ་ཏུ་འབྱིན་པར་བྱེད་པར་འགྱུར་བའི་སྐབས་ལ་ཡང་མཁན་སློབ་རབ་བྱུང་གི་གེགས་ཞེས་བྱ་བར་མི་རུང་བ་བཞིན་དུ། ཁོ་རབ་ཏུ་བྱུང་བ་ལ་གེགས་བཅག་སོང་། དེ་ནི་གེགས་བྱས་སོང་ཟེར་ནས་དེ་བཤད་ན་འགྲིག་གི་མ་རེད། ཁོ་རང་ལ་ཡང་རབ་ཏུ་བྱུང་འདོད་ཡོད་རེད། རབ་ཏུ་བྱུང་འདོད་ཡོད་པ་ནང་བཞིན་གྱི་ཁོ་ཚོ་ཡང་རབ་ཏུ་བྱུང་བ་ལ་མཐུན་རྐྱེན་བསྒྲུབས་ཡོད་རེད། འོ་དེ་དཔེ་དེ་བཞིན་ནོ་ཟེར་ཏེ་དེ་དཔེ་རེད། འོ་དེ་དཔེ་དེ་ནང་བཞིན་དུ་ད་གི་བཟོད་པའི་ཉམས་ལེན་བཟོད་པ་སྒོམ་འདོད་ཀྱི་གང་ཟག་དེ་ལ་ཡང་མཐུན་རྐྱེན་མཆོག་ཏུ་གྱུར་པ་དེ་བཟོད་པ་སྒོམ་ས་གི་ཡུལ་དེ་རེད། ང་ཚོ་དགྲ་ལ་བཟོད་པ་སྒོམ་ཐུབ་ཀྱི་ཡོད་རེད་མ་གཏོགས་གཉེན་ལ་ཡང་དམིགས་ནས་བཟོད་པ་ཉམས་ལེན་དེ་ཡོང་གི་མ་རེད་བ། ད་དེ་འོག་ལ་ཡང་ཡོང་གི་རེད། ཡ་ད་དེ་ནས། ད་ས་བཅད་དུ་གསུམ་པ་གུས་པར་བྱ་བའི་ཡུལ་དུ་བསམ་པ། འོ་དེ། ད་གུས་པར་བྱ་བའི་ཡུལ་ག་རེ་རེད་ཟེར་དུས་གང་ལ་སོ་སོ་ཁོང་ནམ་རྒྱུན་ཁོང་ཁྲོ་སྐྱེ་ས་གི་ཡུལ། ད་ང་སོ་སོ་མ་དགའ་ས་གི་འོ་དེ་ནི་ཡུལ་དེ། དེ་དངོས་གནས་བྱས་ན་དེ་ལ་མ་དགའ་བ་ཅིག་ཡོད། དངོས་གནས་བྱས་ན་དེ་ལ་ཡང་གུས་པར་བྱ་བའི་ཡུལ་རེད། ཁོ་གུས་ཞབས་བྱེད་འོས་ས་གི་ཡུལ་རེད་ལབ། ད་ག་རེ་རེད་ཟེར་ཏེ། སོ་སོ་ལ་ཉམས་ལེན་མཆོག་ཏུ་གྱུར་པ་བཟོད་པའི་ཉམས་ལེན་སྤྲད་མཁན་འདྲ་བོ་དེ་ཁོ་ཆགས་ཡོད་སོང་ཙང་དེ་ཟེར་བ་རེད། དེ་ལ་གཉིས་འདུག། ཡོན་ཏན་སྐྱེད་བྱེད་ཡིན་པས་གུས་པར་བྱ་བ། སོ་སོ་གི་རྒྱུད་ལ་ཡོན་ཏན་སྐྱེད་པར་བྱེད་མཁན་འོ་དེ་ནི་རྐྱེན་ཡིན་པའི་ཆ་ནས་ཁོ་ལ་གུས་ཞབས་བྱེད་རིགས་ཀྱི་རེད། སྟོན་པ་ལ་དད་པས་གུས་པར་བྱ་བ། འོ། ཨ་ནི་ང་ཚོས་སྟོན་པ་ལ་གུས་ཞབས་བྱེད་ཡ་དེ་ག་རེ་རེད། ང་ལ་བླང་དོར་གྱི་རྣམ་གཞག་སྟོན་སོང་། ཉམས་ལེན་གྱི་གནད་འགག་ཚང་མ་དེ་སྟོན་པའི་ཆ་ནས་སྟོན་པ་ལ་གུས་ཞབས་བྱེད་དགོས་རེད་བ། འོ་དེ་ནང་བཞིན་དེ་འདྲའི་དེ་ལ་ཡང་ཨ་ནི་གུས་ཞབས་བྱེད་དགོས་དུས་ང་ལ་ཡང་ཉམས་ལེན་གྱི་གནད་འགག་ཨ་ནི་དཔེ་དྲག་ཤོས་ཅིག་བཟོད་པའི་ཉམས་ལེན་བསྟན་སོང་། འོ་དེའི་ཆ་ནས་ཡང་གུས་ཞབས་བྱ་རིགས་པ། དང་པོ་ཡོན་ཏན་སྐྱེད་བྱེད་ཡིན་པས་གུས་པར་བྱ་བ་ལ་གསུམ་འདུག། རང་ལ་ཕན་འདོགས་ཆེ་བ། ང་ལ་ཕན་ཐོགས་ཆེན་པོ་བྱས་སོང་། ག་རེ་ཟེར། བཟོད་པའི་ཉམས་ལེན་བྱེད་ཡག་གི་ཕན་ཐོགས་ཆེན་པོ་བྱས་སོང་། འོ་དེ་ནི་ཅི། བསམ་པའི་ཕན་ཡོན་ལ་མི་ལྟོས་པ། ཡང་ཁོ་བསམ་པའི་གི་ཁྱད་པར་ལ་ལྟོས་ཡ་ཡོད་མ་རེད། ད་དེ་འོག་ལ་ཡོང་གི་རེད། སྟོན་པ་དང་འདྲ་བར་ལྟ་བའོ། འོ་དེ་སྟོན་པ་དང་གཅིག་པ་གཅིག་རྐྱང་སུ་ལྟ་དགོས་རེད། དང་པོ་དེ་རང་ལ་ཕན་འདོགས་ཆེ་བ་ལ་དེ་གསུམ་འདུག། སོ་སོ་ལ་དཔེ་ཕན་ཐོགས་ཆེན་པོ་རེད་ཟེར་ཏེ། ཞིང་ཁྱད་པར་ཅན་དཀོན་པ། ད་བཟོད་པ་སྒོམ་ས་གི་ཞིང་ཧ་ཅང་གི་དཀོན་པོ་རེད་ལབ་པ་དེ། ཞིང་ཁྱད་པར་ཅན་དཀོན་པ་དེ་ལ་དགའ་བར་རིགས་པ། ད་སོ་སོ་བཟོད་པ་སྒོམ་ས་ཅིག་རག་འོང་དུས་སྒང་ལ་དེ་ལ་དགའ་བ་བྱེད་དགོས་རེད་མ་གཏོགས། ཨ་ནི་དེ་ལ་ཡ་དེ་ནི་ཁོང་ཁྲོ་བྱེད་ཀྱི་ཡོད་མ་རེད་གསུངས། དེ་ལ་ཕན་པའི་བསམ་པར་བྱ་བར་རིགས་པའོ། དེ་ལ་ཕན་སེམས་བྱེད་དགོས། དང་པོ་ནི་ཞིང་ཁྱད་པར་ཅན་དཀོན་པ། བཟོད་པ་སྒོམ་ས་གི་ཞིང་དེ་ཧ་ཅང་གི་དཀོན་པོ་རེད། འོ་དེ་རེད། ད་དེ་གར་རྩ་བ་དེ། འཇིག་རྟེན་ན་ནི་སློང་བ་མོད། ད་འཇིག་རྟེན་ན་ང་ཚོ་སྦྱིན་པ་བཏང་ས་གི་ཡུལ་དེ་འབེལ་པོ་ཡོད་རེད། མོད་ཟེར་བ་དེ་ག་ལ་སློང་བ་མོད་ཟེར་དེ། སྦྱིན་པ་བཏང་ས་དེ་དཀའ་ལས་ཁྱོན་ནས་སོ་སོ་ལ་སྦྱིན་པ་བཏང་ཡ་ཡོད་པ་ཡིན་ན་སྦྱིན་པ་བཏང་ས་མི་རག་པའི་དཀའ་ལས་ཁྱོན་ནས་ཡོད་མ་རེད། སྦྱིན་པ་བཏང་ས་གི་ཡུལ་དེ་དཔེ་འབེལ་པོ་རེད། མང་པོ་རེད། སྦྱིན་པ་བཏང་ས་གི་ཡུལ་དེ་དཀོན་པོ་མ་རེད། འོ་དེ་གསུངས་པ་རེད། འཇིག་རྟེན་ན་ནི་སློང་བ་མོད། དེ་སློང་མོ་བ་མང་པོ་ཡོད་སོང་ཙང་སྦྱིན་པ་བཏང་ས་ལ་ཁོ་དཀའ་ལས་ཡོད་མ་རེད། སོ་སོ་ལ་སྦྱིན་ཡ་ཡོད་པ་ཡིན་ན་སྦྱིན་པ་བཏང་ས་མི་རག་པའི་དཀའ་ལས་ཁྱོན་ནས་ཡོད་མ་རེད་ལབ། གནོད་པ་བྱེད་པ་དཀོན་པ་སྟེ། འོ་དེ་རེད། ད་གནོད་བྱེད་ཟེར་ཡ་དེ་ཏོག་ཙམ་དཀོན་པོ་རེད་ཟེར་བ་རེད་ད། ག་རེ། གནོད་པ་བྱེད་པ་དཀོན་པ་སྟེ། བྱས་ཙང་གནོད་བྱེད་དེ་དཀོན་པོ་ཡིན་སོང་ཙང་། ཨ་ནི་གནོད་བྱེད་མེད་པ་ཡིན་ན་བཟོད་པ་སྒོམ་ས་གི་ཡུལ་རག་གི་ཡོད་མ་རེད་བ། འོ་དེའི་ཆ་ནས་ག་རེ་རེད་ཟེར་དུས་སྒང་ལ་ད་གི་ཞིང་ཁྱད་པར་ཅན་དཀོན་པ་ཞིག་ཞིང་བཟོད་པ་སྒོམ་ས་གི་ཡུལ་འམ་ཡང་ན་ཡུལ་ལམ་ཡང་ན་ཞིང་དེ་ཧ་ཅང་གི་དཀོན་པོ་རེད་ཟེར་ཏེ། བྱས་ཙང་གནོད་པ་བྱེད་པ་དཀོན་པོ། སོ་སོ་ལ་གནོད་བྱེད་དེ་དཀོན་པོ་རེད་བ། ག་རེ་བྱས་ནས་གནོད་བྱེད་དེ་དཀོན་པོ་ཡིན་པའི་རྒྱུ་མཚན་ག་རེ་རེད་ལབ་ན་འདི། འདི་ལྟར་ཕར་གནོད་མ་བྱས་ན་འགའ་ཡང་གནོད་པ་མི་བྱེད་དོ། ཕར་གནོད་པ་མ་བྱས་ནས་ཚུར་གནོད་པ་བྱེད་མཁན་ཟིག་དུས་ནམ་ཡང་ཡོང་ཡ་ཡོད་མ་རེད་ཟེར་བ་དེ་རེད། ད་ཡང་ང་ཚོ་དྲན་གི་རེད་བ་ཡང་། ཕར་གནོད་པ་མ་བྱས་ནས་ཚུར་གནོད་པ་བྱེད་མཁན་ཡོང་གི་འདུག། ང་མི་གཅིག་གཅིག་གཅིག་དེ་ལ་གནོད་པ་ཁྱོན་ནས་མ་བྱས་ཏེ་ཁོ་ང་ལ་གནོད་པ་འདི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 ་བྱས་སོང་ཟེར། ད་དེ་བཤད་ཡ་ཡོད་རེད་བ། ཡིན་ན་དེ་ང་ཚོ་ག་རེ་རེད་ཟེར། ཚེ་འདི་ག་རང་ལ་བསམ་བློ་བཏང་མ་གཏོགས་དེ་མ་གཏོགས་ང་ཚོ་བསམ་བློ་བཏང་ཐུབ་ཡོད་མ་རེད་བ། སོ་སོ་མི་ཚེ་འདི་ལ་ཡ་དེ་ལ་ཡ་སོ་སོ་གི་དྲན་ལམ་གང་ཡོད་པ་དེ་གི་སྐད་ཆ་དེ་བཤད་བཞག་གོ། མ་གཏོགས་ཁྱེད་རང་ཁོ་ལ་གནོད་པ་བྱས་ནས་ཚེ་འདི་ལ་ཡིན་ན་ཡང་ཁྱེད་རང་ཚེ་སྟོད་ལ་ཁོ་ལ་གནོད་པ་བྱས། ཁྱེད་རང་གི་ཚེ་ཕྱི་མ་གི་གནོད་པ་བྱས་མ་ཟིན་པ་ཡིན་ན་ཁྱེད་རང་གི་བྱེད་སྟངས་གཅིག་གི་ཐོག་ནས་ཕར་ཕྱོགས་ལ་གནོད་པ་ཐེབས། ཐེབས་པ་ནང་བཞིན་དུ་ཁྱེད་རང་གི་སེམས་ལ་དེ་ཙམ་གྱི་ཚོར་ཤུགས་མེད་སོང་ཙང་ཁྱེད་རང་གི་དྲན་པ་བརྗེད་ཡ་སྲིད་གི་རེད། ང་ཚོ་ཚེ་སྟོད་ད་ག་རང་ལ་ཡིན། ད་གལ་སྲིད་ཉེས་མེད་ཀྱི་ཁྱེད་རང་དངོས་གནས་དྲང་གནས་མི་ཚེ་འདི་གི་ནང་ལོགས་ལ་ཁོ་ལ་དེ་འདྲའི་གི་གནོད་པ་དངོས་སུ་བྱས་པའམ་གནོད་པ་གི་ཅིག་ཁོ་ལ་ཡང་གནོད་པའི་གི་ཆ་རྐྱེན་ཁྱོན་ནས་བྱས་མ་མྱོང་བ་ཡིན་ན་ཡང་ཁྱེད་རང་གི་རྐྱེན་བྱས་ནས་ཁོ་ལ་གནོད་པ་ཁྱོན་ནས་བྱས་མ་མྱོང་བ་ཡིན་ན་ཁྱེད་རང་གི་དེ་ལ་ཡང་གནོད་པ་མ་བྱས་ས་འགྲོ་གི་མ་རེད། ག་རེ་རེད། ང་ཚོ་སྐྱེ་བ་ཐོག་མ་མེད་པ་སྐད་ཆ་དེ་བཤད་གི་ཡོད་སོང་ཙང་ཚེ་འདི་ལ་གནོད་པ་མ་བྱས་ན་དེའི་སྐྱེ་བ་སྔ་མ་དེའི་སྐྱེ་བ་སྔ་མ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 ་དེ་འདྲ་ཅིག་འོ་དེ་འདྲ་ཅིག་གི་སྐབས་ལ་ཡང་གནོད་པ་ཏན་ཏན་བྱས་ཡོད་རེད་མ་གཏོགས་གནོད་པ་ཅིག་མ་བྱས་ན་ཕར་ལ་གནོད་པའི་ལས་མ་བྱས་ན་ཁོ་གི་ཚུར་ལ་གནོད་པའི་ལས་དེ་བྱེད་གི་མ་རེད། ག་རེ་ཟེར་ཁོ་རྐྱེན་ཅིག་མ་ཚང་བ་ཡིན་ན་འབྲས་བུ་དེ་གྲུབ་གི་མ་རེད་བ། འོ་དེ་འདྲ་ཅིག་ཡིན་སོང་ཙང་བྱས་ཙང་ང་ཚོ་ཅིག་ནམ་ཅིག་གི་ཚེ་ན་གནོད་པ་ཏན་ཏན་བྱས་ཡོད་རེད། གནོད་པ་མ་བྱས་ན་སོ་སོ་ལ་གནོད་བྱེད་དུས་ནམ་ཡང་ཡོང་བ་ཡོད་མ་རེད། ང་ཚོ་ལ་ད་ལྟའི་གནས་སྐབས་ལ་ཅིག་གནོད་བྱེད་མང་པོ་ཅིག་ཡོང་ཅིག་སོ་སོ་ལ་ཡང་ཅིག་མ་དགའ་མཁན་མང་པོ་ཅིག་ཡོང་ཡ་དང་ཚེ་འདིའམ་ཡང་ན་ཚེ་རབས་སྔ་མ་རྣམས་སུ་འོ་སོ་སོ་གི་དེ་ནི་གནོད་པ་མང་པོ་བྱས་སེམས་ཅན་ལ་གནོད་པ་མང་པོ་བྱས་ཡ་འོ་དེ་འདྲ་གི་བྱས་པ་རྒྱུ་མཐུན་གྱི་འབྲས་བུ་དང་མྱོང་བ་རྒྱུ་མཐུན་གྱི་འབྲས་བུ་ད་དེ་གི་རྣམ་སྨིན་ལ་སོགས་པ་འོ་དེ་འདྲ་དུ་སྨིན་ཡོང་གི་ཡོད་རེད། དངོས་གནས་བྱས་ན་སོ་སོ་གི་དེ་འདྲའི་གི་སྐབས་ལ་ཡ་ད། རྐྱེན་ངན་ལམ་ཁྱེར་ཟེར་ན་འགྲིག་གི་འདུག། འོ་དེ་ནས་སྡུག་བསྔལ། འོ་དེ་ནས་ལམ་ཁྱེར་ཟེར་ན་མི་འདུག་དེ་འདྲའི་གི་འོ་དེ་ད་དེ་ཚོ་དང་ལེན་བྱེད་པའི་ཐོག་ནས་འོ་ད་དངོས་གནས་དྲང་གནས་སོ་སོ་གི་ཚེ་རབས་སྔ་མ་རྣམས་སུ་ད་ད་འདི་ང་ལ་གནོད་པ་བྱས་པ་ནང་བཞིན་དུ་ད་ངས་ཚེ་རབས་སྔ་མ་རྣམས་སུ་སེམས་ཅན་ལ་གནོད་འཚེ་ག་ཚོད་ཅིག་བྱས་ཡོད་འོ་དེ་ཚོ་ཚང་མ་ཡང་ད་རེས་གི་ཁོ་ང་ལ་གནོད་པ་བྱས་ཡ་དེ་གི་དེ་རྣམ་སྨིན་དེ་ཚོ་ཚང་མ་ད་དག་པར་ཤོག་བསམ་པར་བསམ་བློ་བཏང་ཐུབ་ན་ད་ཧ་ཅང་གི་རླབས་ཆེན་པོ་ཆགས་ཡོད་རེད་བ། ཡ་ད་དེ་རེད་ཡ་འདི། འཇིག་རྟེན་ན་ནི་སློང་བ་མོད། འཇིག་རྟེན་ན་སྦྱིན་པ་བཏང་ས་ཡོད་པའི་ཅང་གི་འབུས་པོ་རེད། ཡིན་ན་ཡང་གནོད་པ་བྱེད་པ་དཀོན་པ་སྟེ་སོ་སོ་ལ་གནོད་བྱེད་ཧ་ཅང་གི་དཀོན་པོ་རེད། འདི་ལྟར་ཕར་གནོད་མ་བྱས་ན་འགའ་ཡང་གནོད་པ་མི་བྱེད་དོ། ཕར་གནོད་པ་མ་བྱས་ན་ཚུར་གནོད་པ་བྱེད་མཁན་དུས་ནམ་ཡང་ཡོང་ཡ་ཡོད་མ་རེད། ད་གནོད་པ་བྱེད་སྟངས་དང་སོ་སོ་གི་བསམ་བློ་བཏང་སྟངས་དེ་དེ་འདྲ་ཅིག་བཏང་དགོས་ཀྱི་ཡོད་རེད་མ་གཏོགས། འོ་ན་ཡང་ང་ཚོ་དེ་འདྲ་ལབ་དགོས་ར་ཡང་། དེ་སྐྱེ་བ་སྔ་མ་གནོད་པ་བྱས་ན་དེ་ད་ལྟ་ག་རེ་བྱེད་ཀྱི་རེད། སྐྱེ་བ་སྔ་མ་གནོད་པ་བྱེད་མཁན་དེ་ང་རེད་ང་། ང་ཟེར་ཡ་དེ་རིང་པོ་རེད་མ་གཏོགས་ང་ཟེར་ཡ་དེ་ཐུང་ཐུང་མ་རེད། ཡང་དེ་ཡང་ང་ཚོ་ཧ་གོ་དགོས་རེད། ང་ཟེར་ཡ་དེ་དཔེ་རིང་པོ་རེད། ང་དང་གང་ཟག་དང་བདག་ཟེར་ཡ་དེ་དཔེ་རིང་པོ་རེད། ཐོག་མ་མེད་པ་རེད། ད་ཚེ་འདིའི་མ་མི་ཟེར་དུས་སྒང་ལ་དཔེར་ན་ང་འགྲོ་ད་ལྟ་འགྲོ་ཡིན་ན་ནི་རྒྱལ་མཚན་འདི་གྲྭ་པ་དེ་འོ་ད་དེ་དེ་འདྲའི་འདྲ་བོ་ལ་ད་ལྟ་ཁོ་ཚེ་འདིའི་ཁྱད་པར་དུ་བྱས་ཚར་བ། འོ་དེ་ག་རེ་རེད་ཟེར་དུས་སྒང་ལ་ཁོ་གྲྭ་པ་ཟེར་དུས་སྒང་ལ་ང་ལོ་18་19་ད་དེ་འདྲ་ཅིག་ནི་གྲྭ་པ་བྱས་རེད། འོ་དེ་འདྲ་ཅིག་ནི་མ་གཏོགས་གྲུབ་ཡོད་མ་རེད། ཁོ་ལ་ཐོག་མ་འདུག་ཨ། ང་མི་ཡིན་ཟེར་དུས་སྒང་ལ་ཕ་མའི་མངལ་དང་ངའི་ཨ་མའི་མངལ་དུ་ཁུ་ཁྲག་གི་དབུས་སུ་རྣམ་ཤེས་ཞུགས་པ་ནི་མིར་ཆགས་པ་རེད། དེ་ནས་འགོ་བརྩམས་ཏེ་ཁོ་ད་རེས་ཀྱི་ཚེ་འདི་གི་མི་དེ་དེ་འདྲ་ཅིག་ཆགས་འོང་དུས་སྒང་ལ་ཁོ་ཚེ་འདིའི་ཁྱད་པར་དུ་བྱས་པའི་མི་ཟེར་འགྲོ། དགེ་སློང་ཟེར་འགྲོ། ད་ཅིག་ང་ཚོ་སྐྱེས་པ་དང་བུད་མེད་སུ་དང་སུ་ཡིན་པ་ཡིན་ན་དེ་ལ་ཡང་ཐོག་མ་ཁོ་ཡོང་གི་ཡོད་རེད། ཚེ་འདིའི་ཁྱད་པར་དུ་བྱས་པའི་མི་ལ། ཡིན་ན་ཡང་ཚེ་འདིའི་ཁྱད་པར་དུ་བྱས་པའི་གང་ཟག་དེ་གི་རྒྱུད་ཀྱི་བདག་གམ་ངའམ་གང་ཟག་འོ་དེ་ལ་ཡང་ཐོག་མ་ཡོད་མ་རེད། ཐོག་མ་མེད་སོང་ཙང་སྐྱེ་བ་སྔ་མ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 ་ནས་ད་ལྟ་བར་དུ་མ་དེ་འདྲ་བྱས་ནས་བརྒྱུད་ནས་ཡོང་དེ་ཡིན་སོང་། སྔ་མ་དེ་བྱས་པ་ཡིན་ན་ངས་བྱས་པ་ལ་བཞག་དགོས་རེད། ག་རེ་བྱས་རེད་ཟེར་ཏེ་སྔ་མ་དེ་ང་རེད་དེ་རེད། ད་ལྟ་དེ་ཡང་ང་རེད་དེ། དཔེར་ན་ང་ཚོ་ཁ་སང་དེ་རིང་སང་ཉིན་དེ་འདྲ་ལ་བསམ་བློ་བཏང་ན་འགྲིག་གི་རེད། ཁ་སང་གི་མི་དེས་བྱས་པ་ལ་ངས་བྱས་པ་ལ་བཞག་དགོས་རེད་བ། ཨོ། དེ་རིང་གི་མི་དེས་བྱས་པ་ཡིན་ན་ངས་བྱས། སང་ཉིན་གྱི་མི་དེས་བྱས་པ་ཡིན་ན་ངས་བྱས་ཟེར་ནས་བཞག་དགོས། ག་རེ་ཟེར་ང་གང་ཟག་རྒྱུན་གཅིག་པ་རེད་བ། ཨོ། ཡང་ཁ་སང་གི་བཀྲ་ཤིས་ཀྱིས་བྱས་པ་དེ་རིང་གི་རྒྱལ་མཚན་གྱིས་བྱས་པ་ལ་བཞག་གི་མ་རེད། ག་རེ་ཟེར་བཀྲ་ཤིས་དང་ང་གཉིས་རྒྱུན་ཐ་དད་པ་ཡིན་སོང་ཙང་གང་ཟག་རྒྱུན་ཐ་དད་པ་ཡིན་སོང་ཙང་ཁོ་གིས་གང་བྱས་པ་དང་ངས་བྱས་པ་ལ་བཞག་གི་ཡོད་མ་རེད། བཞག་མི་ཐུབ་པ་ག་རེ་དེ་བཞག་མི་དགོས་པ་ག་རེ་ཟེར་ང་གཉིས་གང་ཟག་རྒྱུན་ཐ་དད་པ་རེད། འདྲ་གི་མི་འདུག་ཨ་ཟེར། ཡིན་ན་ང་ཁ་སང་གི་ང་དེ་ནི་ཁོ་གཉིས་པ་ང་དེ་ནི་ཡ་ཡ་ཡ་བརྩིས་པའི་ང་ལོ་10་གི་སྐབས་ལ་དེ་ནི་3་གི་སྐབས་ལ་ད་དེ་འདྲ་བྱས་ནས་ཡ་དེ་ནི་བར་སྲིད་ཀྱི་སྐབས་ལ་དེ་ནི་སྐྱེ་བ་སྔ་མ་སྐབས་ལ་དེ་འདྲ་བྱས་ནས་ཡ་ག་ཚོད་དེད་པ་ཡིན་ན་དེ་ཚོ་གི་བྱས་པ་དེ་ཚང་མ་དེ་ངས་བྱས་པ་ལ་བཞག་དགོས་ཀྱི་ཡོད་རེད། འོ་དེ་རེད། ཡ་དེ་འདྲ་འོ་དེ་འདྲ་ཅན་ཡིན་སོང་ཙང་ངས་འདི་ཤེས་དགོས་ཡ་རྒྱུ་མཚན་ག་རེ་རེད་ཟེར་ཏེ་བྱས་ཙང་ཚེ་རབས་སྔ་མ་རྣམས་སུ་སོ་སོ་གི་བྱས་པ་ཡིན་ན་དེ་སོ་སོ་གི་བྱས་ཡོད་རེད། དེ་བྱས་ནས་ག་རེ་བྱེད་དགོས་རེད་ཟེར་དེ་འདྲ་གི་བྱས་འོང་དུས་སྒང་ལ་དེ་འདྲ་གི་སོ་སོ་གི་བྱ་བ་ཅིག་བྱས་ནས་བྱ་བ་དེ་ལ་བརྟེན་ནས་ནུས་པ་ཅིག་སླེབས་དགོས་རེད། ནུས་པ་ཅིག་བཞག་ཡོང་དགོས་རེད། ནུས་པ་དེ་སོ་སོ་གི་སེམས་རྒྱུད་ཀྱི་སྒང་ལ་ནུས་པ་དེ་བསགས་བཞག་དགོས་རེད་དོན་དག་ནུས་པ་དེ་སོ་སོ་གི་སེམས་རྒྱུད་སྒང་ལ་ཡང་བསགས་ནས་དེ་འདྲ་བྱས་འོང་དུས་སྒང་ལ་དེ་རིགས་ཀྱི་ནུས་པ་དེ་ལ་ཡང་རྐྱེན་ཅིག་འཕྲད་འོང་དུས་སྒང་ལ་ནུས་པ་དེ་ཤུགས་ཆེན་པོ་ཆགས་ཡོང་དགོས་རེད། ནུས་པ་དེ་ཤུགས་ཆེན་པོ་ཆགས་འོང་དུས་སྒང་ལ་དེ་ནས་སོ་སོ་གི་སྡུག་བསྔལ་དང་དཀའ་ངལ་དང་ཅིག་ཕྱི་ལོགས་ཀྱི་རྐྱེན་གྱི་ཐོག་ནས་ཡིན་ན་རེད། ཅིག་འདྲ་མི་འདྲ་གི་ཐོག་ནས་དེ་ནས་སོ་སོ་སྡུག་བསྔལ་དུ་མྱོང་གི་བྱེད་དགོས་རེད། དཔེར་ན་ངས་ནམ་རྒྱུན་ནས་དཔེ་དེ་བཞག་ཡོད་པ། མེ་ཏོག་འདྲ་བོ་དང་ཡང་ན་ཅིག་འབྲས་འདྲ་བོ་དང་ནས་འདྲ་བོ་དེ་འདྲ་གི་ས་བོན་དེ་ས་གི་འོག་ལ་ཡོད་པ་ཡིན་ན། ཁོ་ཆུ་དང་ལུད་དེ་འདྲ་གི་རྐྱེན་དུ་མ་འཕྲད་པ་ཡིན་ན་ཁོ་རང་ཅག་ས་བོན་གྱི་ངོ་བོ་བྱས་ནས་བསྡད་ཀྱི་འདུག་ཆུ་དང་ལུད་དུ་འཕྲད་ཡོང་དུས་སྒང་ལ་དེ་ནི་ཁོ་ས་བོན་འདི་ནུས་པ་ཆེན་པོ་ཆགས་ནས་དེ་ནི་མྱུ་གུ་སྐྱེས། དེ་ནི་སྡོང་པོ་ཆགས། ལོ་མ་ཡལ་ག་དེ་འདྲ་བྱས་ནས་དེ་ནི་འབྲས་བུ་བཏགས། དེ་འདྲ་ཚང་མ་དེ་འདྲ་བྱས་ཡོང་གི་འདུག་འོ་དེ་དང་གཅིག་པ་གཅིག་རྐྱང་རེད། ང་ཚོ་བྱ་བ་གི་ལུས་ངག་ཡིད་གསུམ་གྱི་བྱ་བ་ག་འདྲ་ཅིག་བྱས་པ་ཡིན་ན་བྱ་བ་དེ་ལ་བརྟེན་ནས་ནུས་པ་ཅིག་སེམས་རྒྱུད་ཀྱི་སྒང་ལ་ནུས་པ་ཅིག་བཞག་འགྲོ་གི་ཡོད། ནུས་པ་ཅིག་བསགས་ཡོང་གི་ཡོད། ནུས་པ་དེ་དེ་ནས་བསགས་ནས་དེ་འདྲ་བྱས་ནས་བཞག་ཡོང་གི་རེད། དེ་ནུས་པ་དེ་སྐྱེ་བ་རྗེས་མ་ལ་ཡང་སྨིན་སྲིད་ཀྱི་རེད། དེ་སྐྱེ་བ་རྗེས་མའི་རྗེས་མ་ལ་ཡང་སྨིན་སྲིད་ཀྱི་རེད། ད་དེ་ལ་རྐྱེན་འཕྲད་མི་འཕྲད་ལ་བལྟ་དགོས་ཀྱི་རེད་བ། གཅིག་བྱས་ན་སྐྱེ་བ་རྗེས་མ་ལ་རྐྱེན་འཕྲད་ནས་དེ་གི་འབྲས་བུ་དེ་མྱོང་ཡ་སྲིད་ཀྱི་རེད། གཅིག་བྱས་ན་སྐྱེ་བ་བརྒྱ་ཕྲག་མང་པོ་གི་རྗེས་ལ་ཡང་འོ་དེ་ནི་ལས་དེ་ལ་ཡང་དེ་ནི་ཁོ་ནུས་པ་དེ་འཕྲད་ནས་ཡང་དེ་ལས་དེ་ཡི་རྣམ་སྨིན་དུ་མྱོང་སྲིད་ཀྱི་རེད། འོ་དེ་འདྲ་ཅིག་ཡིན་སོང་ཙང་འདི་ནང་ལ་ཡང་དེ་ནི་གནོད་བྱེད་དེ་ནི་གནོད་པ་བྱེད་པ་དཀོན་པ་སྟེ། འདི་ལྟར་ཕར་གནོད་མ་བྱས་ན་འགར་ཡང་ཚུར་གནོད་པ་བྱེད་ཀྱི་མ་རེད་ཟེར་ཡ་དེ། འོ་དེ་ཡ་རིང་པོ་ལ་བསམ་བློ་བཏང་པ་ཡིན་ན་འོ་གོ་རྒྱུ་ཅིག་ཡོང་གི་ཡོད་རེད། དེ་ལ་དགའ་བར་རིགས་པ། དངོས་གནས་བྱས་ན་ད་སོ་སོ་ལ་འདི་ནས་གནོད་བྱེད་དེ་འདྲ་ཅིག་སླེབས་འོང་དུས་སྒང་ལ་དེ་ལ་དགའ་བ་སྒོམ་དགོས། ཨོ་ད་ང་བཟོད་པ་དངོས་གནས་བཟོད་པའི་ཉམས་ལེན་བྱེད་ཡག་གི་གོ་སྐབས་ཅིག་རག་སོང་བ་བསམ་པ་རུ་དགའ་བ་སྒོམ་དགོས། ཁོ་བཟོད་པ་སྒོམ་ས་གི་ཡུལ་དེ་དཀོན་པོ་ཡིན་སོང་ཙང་། ད་གི་དཀོན་པོ་རེད། དེ་འདྲའི་དཀོན་པོ་ཡིན་སོང་ཙང་བཟོད་པ་སྒོམ་ས་གི་ཡུལ་ཅིག་རག་ཡོང་དུས་སྒང་ལ་ད་དགའ་བ་སྒོམ་དགོས་ཀྱི་ཡོད་རེད། དེ་ལ་ཁོང་ཁྲོ་བསྟེན་རྒྱུ་མ་རེད། དགའ་བ་སྒོམ་དགོས་ཀྱི་རེད་གསུངས་པ་ད། དེ་བས་ངལ་བས་མ་བསྒྲུབས་པའི། ངལ་བ་ཟེར་ན་སོ་སོ་གི་འབད་རྩོལ་བྱས་ནས་སོ་སོ་དཀའ་ལས་བརྒྱབ་ནས་མ་བསྒྲུབས་པ་བྱས་ནས་ཁྱིམ་དུ་གཏེར་ནི་བྱུང་བ་ལྟར། སོ་སོ་དཀའ་ལས་ཁྱོན་ནས་མ་བརྒྱབ། ཅིག་འབད་རྩོལ་འགྲོ་ཁྱོན་ནས་མ་བྱས་ནས་སོ་སོ་གི་ཅིག་དེ་ནས་ཁྱིམ་ཁང་པའི་ནང་ལོགས་ལ་ཅིག་རིན་པོ་ཆེ་གི་གཏེར་ལ་སོགས་པ་ད་དེ་འདྲ་ཅིག་བཏོན་ཡོང་པ་ཡིན་ན། ད་ལྟའི་ང་ཚོ་སེམས་ལ་ཡང་ཧ་ཅང་གི་དགའ་ཚོར་ཆེན་པོ་ཡོང་གི་རེད་བ། སོ་སོ་དཀའ་ལས་ཡང་སྐད་ཀུ་ཅིག་བརྒྱབ་ཡོད་མ་རེད། ཁོ་རང་བཞིན་གྱི་ཅིག་རིན་པོ་ཆེ་གི་གཏེར་འདྲ་མི་འདྲ་དེ་ནས་དཔེ་རིན་པོ་ཆེ་འདྲ་མི་འདྲ་ཅིག་རང་བཞིན་གྱི་བཏོན་ཡོང་པ་ཡིན་ན་ད་ལྟའི་ང་ཚོ་ཧ་ཅང་གི་དགའ་གི་རེད་བ། འོ་དེ་ཟེར་བ་འདི། དེ་བས་ངལ་བས་མ་བསྒྲུབས་པས། སོ་སོ་དཀའ་ལས་བརྒྱབ་ནས་དེ་འདྲ་གི་འབད་རྩོལ་བྱས་ནས་འོ་དེ་འདྲ་གི་མ་བསྒྲུབས་པ་ཡིན་ན་ཡང་། ཁྱིམ་དུ་གཏེར་ནི་བྱུང་བ་ལྟར། སོ་སོ་གི་ཁྱིམ་ལ་ཡང་དེ་ནས་རིན་པོ་ཆེ་གི་གཏེར་ལ་སོགས་དེ་ནས་བྱུང་བ་ནང་བཞིན་ཅིག་རེད། སོ་སོ་བཟོད་པ་སྒོམ་ས་གི་ཡུལ་ཅིག་དེ་ཡུལ་དེ་དེ་འདྲ་ཅིག་སོ་སོ་དཀའ་ལས་ཁྱོན་ནས་རྒྱབ་མ་དགོས། བཟོད་པ་སྒོམ་ས་གི་ཡུལ་ཅིག་རག་སོང་པ་ཡིན་ན་ད་དེ་ནི་དེ་དང་གཅིག་པ་ཅིག་རེད། བྱང་ཆུབ་སྤྱོད་པའི་གྲོགས་གྱུར་པས། བདག་གི་དགྲ་ལ་དགའ་བར་བྱ། བྱང་ཆུབ་སེམས་དཔའི་སྤྱོད་པ་ཉམས་ལེན་གྱི་ནང་ནས་ཉམས་ལེན་མཆོག་ཏུ་གྱུར་པ་གཅིག་བཟོད་པའི་ཉམས་ལེན་དེ་ཆགས་ཀྱི་ཡོད་སོང་ཙང་། དེ་འདྲའི་གི་ཕར་ཕྱོགས་ཀྱི་དེ་ནས་སོ་སོ་གི་གནོད་བྱེད་དེའི་གི་བྱང་ཆུབ་སེམས་དཔའི་སྤྱོད་པ་ཉམས་ལེན་གྱི་མཆོག་ཏུ་གྱུར་པ་བཟོད་པ་སྒོམ་ཡག་གི་གོ་སྐབས་ཅིག་སོ་སོ་ལ་སྤྲད་ཀྱི་ཡོད་སོང་ཙང་། བྱས་ཙང་བདག་གི་དགྲ་དེ་ལ་ཡང་དགའ་བར་བྱ་དགོས། དགའ་པོ་བྱེད་དགོས་ཀྱི་ཡོད་རེད་མ་གཏོགས་དེ་ལ་ཡང་ཁོང་ཁྲོ་བསྟན་ཡ་ཡོད་མ་རེད་ཟེར། ད་དེ་གསུང་གོ། འོ་འདིར། ད་རྒྱལ་སྲས་བྱང་ཆུབ་སེམས་དཔའི་བཟོད་པའི་ཉམས་ལེན་འདི་ད་ཉམས་ལེན་གྱི་གཙོ་བོ་ཅིག་ཡིན་དགོས་ཡ་ད་ཁ་སང་ནས་ཡར་ཞུ་ཚར་བ། ག་རེ་རེད་ཟེར་དུས་སྒང་ལ། རང་གཅེས་འཛིན་གྱི་ཁ་གཏད་དུ་གཞན་གཅེས་འཛིན་ཤུགས་ཆེན་པོ་སྒོམ་དགོས་ཡོད་རེད་བ། གཞན་གཅེས་འཛིན་འདི་ཤུགས་ཆེན་པོ་སྒོམ་པ་ལ། གཞན་ལ་ཁོང་ཁྲོ་མ་སྐྱེ་བ་ཅིག་དགོས་ཀྱི་རེད་མ་གཏོགས། གཞན་ལ་ཁོང་ཁྲོ་སྐྱེས་ནས་གཞན་གཅེས་འཛིན་ཟེར་ཡ་དེ་དུས་ནམ་ཡང་ཡོང་གི་མ་རེད་བ། འོ་བྱས་ཙང་ཁོང་ཁྲོ་ཟེར་ཡ་དེ་གི་གཞན་གཅེས་པར་འཛིན་པའི་གཅེས་འཛིན་རང་རྒྱུད་ལ་སྐྱེ་བ་ལ་ཁོང་ཁྲོ་གི་བར་ཆད་ཆེ་ཤོས་ཅིག་བྱེད་དགོས་རེད། འོ་དེ་ཡིན་སོང་ཙང་འདིའི་ནང་ལ་ཡ་དེ་བཟོད་པའི་ལེའུ་གི་ནང་ལ་དཔེ་ཁོང་ཁྲོ་དེ་དཔེ་མཐའ་གཞན་དེ་དཔེ་རིགས་པ་མང་པོ་རྣམ་གྲངས་མང་པོ་གི་ཐོག་ནས་ད་ཁོང་ཁྲོ་གི་སྐོར་ལ་དེ་འདྲའི་དཔེ་ཞིབ་ཚགས་པོ་བྱས་ནས་གསུང་དགོས་ཡ་གི་རྒྱུ་མཚན་དེ་འདྲ་ཅིག་གཞན་གཅེས་པར་འཛིན་པའི་གཅེས་འཛིན་གྱི་བློ་དེ་རང་རྒྱུད་ལ་སྐྱེ་བ་ལ་ཡ། ཁོང་ཁྲོ་ངེས་པར་དུ་ཤུགས་ཆུང་རེ་དང་མེད་པ་བཟོ་དགོས་ཀྱི་ཡོད་རེད། དེ་བཟོ་མ་ཐུབ་བར་དུ་གཞན་གཅེས་འཛིན་རང་རྒྱུད་ལ་སྐྱེ་ཐུབ་ཀྱི་ཡོད་མ་རེད། འོ་དེ་ཆ་ནས། ཡ་དེ་བྱང་ཆུབ་སྤྱོད་པའི་གྲོགས་གྱུར་པའི། བྱང་ཆུབ་སེམས་དཔའི་སྤྱོད་པ་ཉམས་ལེན་གྱི་མཆོག་ཏུ་གྱུར་པ་བཟོད་པའི་ཉམས་ལེན་དེ་ཡིན་སོང་ཙང་། དེ་སྒོམ་པ་ལ་གྲོགས་སུ་གྱུར་པ་ཡིན་པས་ན། བདག་གིས་དགྲ་དེ་ལ་མ་དགའ་བ་མ་བྱེད། ཁོང་ཁྲོ་བྱ་རིགས་ཀྱི་མ་རེད། དེ་ལ་དེ་ལས་ལྡོག་སྟེ་དེ་ལ་ཨ་ནི་དགའ་པོ་བྱེད་དགོས་ཀྱི་ཡོད་རེད། དགའ་བར་བྱའོ། བཟོད་པའི་ཞིང་དཀོན་པ་དེ་བས་ན། དེ་ད་ག་རང་རེད་འདུག་ཇི་ལྟར་ངལ་བས་མ་བསྒྲུབས་པའི་ཁྱིམ་དུ། སོ་སོ་གི་འབད་རྩོལ་མ་བྱས་པ་བྱས་ནས་དེ་འདྲ་ཅིག་ཡོང་པ་ཡིན་ན། ཁྱིམ་དུ་གཏེར་ནི་བྱུང་བ་ལྟར། སོ་སོ་གི་ཁྱིམ་ལ་ཡང་དེ་འདྲའི་གི་རིན་པོ་ཆེ་གི་གཏེར་བྱུང་བ་ནང་བཞིན། བདག་གིས་བཟོད་པ་བསྒོམས་པས་བྱང་ཆུབ་ཀྱི་སྤྱོད་པའི་གྲོགས་སུ་གྱུར་པའི་བདག་གི་དགྲ་འདི་ལ། དྲིན་དུ་གཟོ་བའི་བསམ་པས་དགའ་བར་བྱའོ། ད་དངོས་གནས་དྲང་གནས་དཔེ་བཀའ་དྲིན་ཆེན་པོ་རེད་བསམ་པ་འདྲ་བོ་ཅིག་ད་དངོས་གནས་དྲང་གནས་ཁོ་ལ་ཡང་དྲིན་ལན་ཅིག་ད་འཇལ་དགོས་བསམ་པ་འདྲ་བོ་དེ་འདྲ་གི་ཐོག་ནས། འོ་དགའ་བ་སྒོམ་དགོས་ཀྱི་རེད། ད་དངོས་གནས་དྲང་གནས་ད་ཅིག་ང་ཚོ་འདི་འདྲའི་ཅིག་གི་ཁ་ཐུག་བཏང་འོང་དུས་སྒང་ལ་བློ་ལ་ཤོང་ཁག་པོ་འདྲ་བོ་དེ་འདྲ་ཡོང་གི་ཡོད་རེད་བ། ང་ཚོ་ང་དང་ང་ཞེས་བྱ་བའི་གང་ཟག་ད་ལས་དང་པོ་བ་དེ་འདྲ་ལ་ད་འདི་ནང་མ་ཅིག་སོང་འོང་དུས་སྒང་ལ་ད་ཚོ་ད་ཐུབ་ཀྱི་མ་རེད། ཐུབ་ཀྱི་མ་རེད། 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 ཐུབ་ཀྱི་མ་རེད་རྐྱང་རྐྱང་གི་ང་ཚོ་དེ་འདྲའི་བསམ་བཞག་གི་འདུག་དེ་ད་ཤེས་ཀྱི་རེད། ད་དེ་ད་ག་ཐུབ་ཀྱི་རེད། དེ་ད་ག་ཐུབ་ཀྱི་རེད། དེ་འདྲའི་རྐྱང་རྐྱང་དེ་འདྲའི་འདྲ་བོ་ཅིག་ཨ་ཐུབ་མ་ཐུབ་འདྲ་བོ་ཁྱོན་ནས་ལྟ་དགོས་མ་རེད། ཨ་ཐུབ་མ་ཐུབ་ཁྱོན་ནས་མ་ལྟ་ནས་དང་པོ་ནས་དེ་ད་ག་ཐུབ་ཀྱི་རེད་ཟེར་ནས་ཕར་གཡུག་བཞག་དགོས་རེད་བ། དེ་དངོས་གནས་བྱས་ན་དང་པོ་ག་ཐུབ་ཀྱི་རེད་ལབ་པ་ལ་དང་པོ་ཨ་ཐུབ་མ་ཐུབ་ཅིག་ལྟ་ནས། ཨ་ཐུབ་མ་ཐུབ་ཅིག་ལྟ་ནས་མ་ཐུབ་པ་ཡིན་ན་དེ་ནས་ཐུབ་ཀྱི་མི་འདུག་ལབ་ཅིག་སྐད་ཆ་ཅིག་བཤད་ན་ཡང་འགྲིག་གི་འདུག་ང་ཚོ་དེ་ཁྱོན་ནས་ཡོད་མ་རེད་བ། སོ་སོ་ཨ་ཐུབ་མ་ཐུབ་ལ་ཁྱོན་ནས་མ་ལྟ་ནས་ཕར་ཕྱོགས་ཀྱི་དེ་འདྲ་ཅིག་བཤད་པ་ཙམ་ད་ག་རང་ཚིག་ཙམ་གོ་བ་ད་ག་རང་གི་དེ་ཐུབ་ཀྱི་མ་རེད། དེ་ད་ཁྱོན་ནས་ཡོང་ཡ་ཡོད་མ་རེད། ཐུབ་ཀྱི་མ་རེད་ཟེར་ནས་ཟུར་ལ་བཞག་རྐྱང་བྱས་བཞག་འདུག་ད་དེ་མ་ཡིན་པའི་ང་ཚོ་འཇིག་རྟེན་འདིའི་ཕྱོགས་ཀྱི་ཅིག་དཀའ་ལས་རྒྱབ་དགོས་ཡ་དང་མི་ལ་གནོད་པ་སྐྱེལ་དགོས་ཡ་འདྲ་བོ། ད་དེ་ལ་སོགས་པ་གི་ལས་ཀ་དཀའ་ལས་ཁག་པོ་ག་འདྲ་ཅིག་བཟོ་དགོས་ཡིན་ན་དེ་མཐའ་སྐོར་རུ་སྐོར་བྱས་ནས་ཨ་འདྲ་མི་འདྲ་ལྟ་གི་འདུག་དེ་དཀའ་ལས་ག་ཚོད་རྒྱབ་དགོས་ན། འགྲོ་སོང་ག་ཚོད་བཏང་དགོས་ན། མ་གཏོགས་དེ་ལྟར་ཐུབ་གི་མ་རེད་བཞག་ཤོག་ལབ་ཉེན་ཁག་པོ་འདུག་ད་དེ་འདི་གི་ངོས་ནས་དོན་དམ་པའི་སོ་སོ་གི་བདེ་བ་དེ་འདི་ཚོ་ལ་བརྟེན་ནས་ཡོང་གི་ཡོད་རེད། དེ་ཡིན་ན་ང་ཚོ་བདེ་བའི་རྒྱུ་ལ་རྨོངས། ཁ་སང་ནས་གང་ལ་ཡིན་པ་ལས་འབྲས་ལ་རྨོངས་པའི་སྟོབས་ཀྱིས་ཡོང་གི་ཡོད་རེད། ཁོང་ཁྲོ་གི་འབྲས་བུ་ག་འདྲ་ཅིག་ཡོང་གི་ཡོད་མེད་དེ་ཧ་མ་གོ་ནས་ཁོང་ཁྲོ་ལངས་གི་ཡོད་རེད་ཟེར་ཡ་དེ་ཚོ་དངོས་གནས་དྲང་གནས་རེད། རྨོངས་པ་མི་ཤེས་པའི་དབང་གིས་ད་ང་ཚོ་ལ་དེ་ཡོང་གི་ཡོད་རེད་བ། ཡ་ད་དེ་རེད། ཡ་ད་དེ་གསུམ་པ་དེ། དེ་ལ་ཕན་པའི་བསམ་པར་བྱ་བར་རིགས་པ། འོ། དེ་ལ་ཕན་པའི་བསམ་པར་བྱ་བར་རིགས་པ། དེ་ལ་ཕན་སེམས་བྱེད་དགོས་རེད། ད་བདག་གིས་གང་ལ་དགའ་བར་བྱ་དགོས་ཀྱི་རེད། ཁོ་ལ་དྲིན་གཟོ་བྱེད་དགོས་རེད། དྲིན་དུ་གཟོ་དགོས། ཕན་སེམས་བྱེད་དགོས་ཀྱི་རེད། ད་ཕན་སེམས་བྱ་རིགས་ཀྱི་རེད། དེ་གང་ལ་ཡ་དེ་ནས་དྲིན་གཟོ་འདོད་བྱེད་དགོས་ཀྱི་རེད་ཟེར་ཏེ། ད་ཁོ་ལ་ཕན་ཐོགས་བྱེད། ཕན་ཐོགས་ཀྱི་བསམ་པ་སྐྱེ་དགོས་ཀྱི་རེད། དེ་དགོས་དུས། འདི་དང་བདག་གིས་བསྒྲུབས་པས་ན། འདི་དང་ཟེར་དུས་སྒང་ལ་གནོད་བྱེད་ཀྱི་ སོ་སོ་ལ་གནོད་པ་སྐྱེལ་བསྡད་མཁན་གི་དགྲ་འདི་དང་། སོ་སོ་གི་ཨ་ནི་ཉམས་ལེན་གཉིས་པོ་དེ་ལ་བརྟེན་ནས་བདག་གིས་བསྒྲུབས་པས་ན། སྒྲུབ་པ་བཟོད་པ་སྒོམ་པའི་ཉམས་ལེན་དེ་གཉིས་པོ་དེ་ལ་བརྟེན་ནས་བསྒྲུབས་པས་ན། དེ་ཕྱིར་བཟོད་པའི་འབྲས་བུ་ནི། འོ་དེ་ལ་བརྟེན་ནས་ཁོ་ལ་བརྟེན་ནས་དང་ཁོ་སོ་སོ་གི་ཅིག་བཟོད་པ་སྒོམ་འདོད་དང་དེ་འདི་ལ་བརྟེན་ནས་བཟོད་པའི་ཉམས་ལེན་དེ་སོ་སོ་གི་རྒྱུད་ལ་སྐྱེས་སོང་བ། སོ་སོ་གི་རྒྱུད་ལ་བཟོད་པའི་ཉམས་ལེན་སྐྱེ་ཡག་གི་རྒྱུ་རྐྱེན་འདི་ལ་ཡང་རྒྱུ་གཅིག་ག་རེ་རེད་ཟེར་ཏེ་གནོད་བྱེད་ཀྱི་དགྲ་ལ་བརྟེན་ནས་སྐྱེས་སོང་། རྒྱུ་གཅིག་ག་རེ་སོ་སོ་བཟོད་པ་སྒོམ་འདོད་ཀྱི་འདོད་པ་ལ་སོགས་པ་དེ་ཚོ་ལ་བརྟེན་ནས་ད་བཟོད་པའི་ཉམས་ལེན་འདི་རང་རྒྱུད་ལ་སྐྱེས་པ་རེད་བ། དེ་སྐྱེས་པ་ཡིན་པ་རྒྱུ་མཚན་དེའི་ཕྱིར་ན། བཟོད་པའི་འབྲས་བུ་ནི། འདི་ལ་ཐོག་མར་བདག་དེ་ནི། བདར་འོས་ཏེ། འདི་ལ་ཟེར་ཏེ། འོ་དེ། ཁོ་ལ་བརྟེན་ནས་གཙོ་བོ་བཟོད་པའི་ཉམས་ལེན་དེ་སྐྱེ་གི་ཡོད་སོང་ཙང་བཟོད་པའི་འབྲས་བུའམ་བཟོད་པའི་ཕན་ཡོན་འམ་བཟོད་པའི་བསོད་ནམས་དེ་བཟོད་པ་སྒོམ་པའི་བསོད་ནམས་ཟེར་ན་འགྲིག་གི་འདུག་བཟོད་པ་སྒོམ་པའི་དགེ་བ་ཟེར་ན་འགྲིག་གི་འདུག་བཟོད་པ་སྒོམ་པའི་སོ་སོ་གི་ཚོགས་ག་ཚོད་བསགས་ཡོད་པ་ཡིན་ན་དེ་འདྲ་གི་འབྲས་བུ་དེ་ནི། འདི་ལ་ཟེར་དུས་གང་ལ་སོ་སོ་ལ་གནོད་བྱེད་ཀྱི་དགྲ་འདི་ལ། དང་ཐོག་མར་དེ་དང་པོ་རེད་བ། དང་པོ་བདར་འོས་སོ། དང་པོ་ཁོ་ལ་ངེས་པར་དུ་བསྔོ་བ་བྱེད་དགོས་ཀྱི་རེད། བསྔོ་དགོས་ཀྱི་རེད། འདི་བདར་འོས་ཏེ། བདར་འོས་ཏེ་ཟེར་དུས་གང་ཁོ་ལ་དང་པོ་བསྔོ། དེ་གི་བཟོད་པ་སྒོམ་པའི་འབྲས་བུའམ་དེ་གི་བསོད་ནམས་དེ། ཐོག་མ་ཉིད་དུ་ག་རེ་ལ་བསྔོ་བ་བྱེད་དགོས་ཀྱི་རེད། སོ་སོའི་བཟོད་པ་གི་ཉམས་ལེན། སོ་སོའི་རྒྱུད་ལ་སྐྱེད་པར་བྱེད་པའི་རྐྱེན་གྱི་གཙོ་བོ་སོ་སོ་གི་གནོད་བྱེད་ཀྱི་དགྲ་དེ་ལ་དང་པོ་བསྔོ་དགོས་ཀྱི་རེད་གསུང་གི་རེད་ད། དེ་བསྔོ་དགོས་དུས་ངའི་རྒྱུད་ལ་དེ་འདྲའི་གི་བཟོད་པའི་ཉམས་ལེན་རླབས་ཆེན་པོ་ཅིག་ཁོ་ལ་བརྟེན་ནས་སྐྱེ་བའི་ཕྱིར། རྒྱུ་མཚན་དེ་རེད་ད། ང་ཚོ་སོ་སོ་གི་ཕ་མ་གཙོ་བོར་གྱུར་པའི་སེམས་ཅན་ལ་ཡང་དེ་ནི་སེམས་ཅན་གྱི་དོན་ལ་དགེ་བ་དེ་བསྔོ་དགོས་དེ་ག་རེ་སོ་སོ་གི་ཕ་མ་ལ་སོགས་པ་ཚང་མ་བཀའ་དྲིན་ཆེན་པོ་རེད། དོན་དག་དེ་རེད་བ། ང་ཚོ་ནམ་རྒྱུན་ནས་དེ་ནི་སེམས་བསྐྱེད་སྒོམ་ཡོང་བའི་སྐབས་ལ་སེམས་ཅན་ཐམས་ཅད་མར་ཤེས་པ། དྲིན་དྲན་པ། དྲིན་གཟོ་བ་ཟེར་དུས་གང་དང་པོ་སེམས་ཅན་ཐམས་ཅད་མ་བྱས་མྱོང་བ་སྒོམ། དེ་ལ་དེ་ནི་དྲིན་དྲན། དེ་ལ་དེ་ནི་དྲིན་གཟོ་འདོད། དྲིན་ལན་གཟོ་འདོད་དེ་ཡོང་གི་འདུག་བྱས་ཙང་ཁྱོད་ཁོ་གི་ང་ལ་བཀའ་དྲིན་ཅིག་ཕན་ཐོགས་ཅིག་བྱས་ཡོད་པ་ཡིན་ན་དེ་ལ་ཡང་ཕན་པའི་ལན་ཅིག་ཕན་ལན་བྱེད་དགོས་རེད། ཕན་པ་ལ་ཕན་པའི་ལན་མེད་པ་ཡིན་ན། ད་མི་དེ་དངོས་གནས་དྲང་གནས་བཟང་ཡིན་ང་ཡི་ཁྱོད་ནི་མ་གོ་གི། ང་ཚོ་ནམ་རྒྱུན་བོད་པ་ལ་དཔེ་དེ་ནི་བཟང་ཡིན་ང་ཡང་མེད་གི་ར་ནག་སྐྱབས། ར་ཟེར་ཡ་ཅིག་སེམས་ཅན་ཅིག་ཁོ་ལ་བཟང་པོ་བྱས་ན་ངན་པ་བྱས་ན་ག་རེ་བྱས་ན་ཁོ་ཞེ་དྲག་གོ་གི་མེད་ཡིན་ན་ག་རེ་ཡིན་ན་ད་དེ་ནི་ཅི་ལྟར་རེད་མི་འདུག་ང་སྔ་མ་དེ་ནི་ཕྲུ་གུ་ཆུང་ཆུང་སྐབས་ལ་ཡ་ད་ང་ཚོ་དཔེ་མི་ཚང་སྐྱོ་པོ་རེད། ཡིན་ན་ང་ཚོ་ངའི་གི་ཨ་མྱེས་ཅིག་ཡོད་རེད་བ། ཁོང་གིས་ང་ལ་རི་རྩེ་ཆུང་ཆུང་ཅིག་སྤྲད་སོང་། ཨོ་དེ་བྱས་དེ་ང་དེ་ལ་དཔེ་འཆམ་པོ་བྱས་ང་དེ་ཨོ་དེ་ནི་དེ་ག་དེ་ཡིན་ན་དེ་ནི་ཁོ་གི་ཁྲིད་དེ་ནི་ཅིག་རྩྭ་ད་དེ་ཚོ་སྤྲད། དེ་ནི་ཆུ་སྤྲད། ད་དེ་ནི་ཅིག་ནི་ག་དེ་ཡིན་ན་ང་མཉམ་དུ་ཨ་ནི་དགོང་དག་གཉིད་དེ་ང་དེ་དཔེ་རིམ་ནས་དེ་ནི་ཉལ་དེ་དུ་ད་དཔེ་ཁོ་ང་ལ་དཔེ་ཧ་ཅང་གི་དེ་དགའ་པོ། པ་རི་པ་རི་ཁོ་ང་ལ་རྩེད་མོ་རྩེ་ནས་མགོ་གི་དེ་འདྲ་བྱས་ནས་ཚུར་དེ་འདྲ་ག་ལེ་ཤུགས་ཆེན་པོ་མ་ཡོང་བྱས་ནས་དེ་འདྲ་གདོང་ཡ་འདྲ་བོ་འོ་དེ་འདྲ་བྱས་ནས་ངའི་སྐད་གོ་ཡོང་དུས་སྒང་ལ་ཁོ་དེ་ནས་རྒྱུག་ཡོང་ཁ་ཞིག་རེད། འོ་དེ་ནས་ཨ་ནི་ཁོ་པ་རི་ཙི་ཡ་ཆེན་པོ་ཆགས་ནས་དེ་ནས་ཁོ་ལ་ཡ་སྤུ་གུ་འདྲ་བོ་གཅིག་སྐྱེས་གཉིས་སྐྱེས་གཅིག་དཔེ་གཅིག་གི་ང་ཡ་འདི་རྒྱ་གར་ལ་ཡ་ཡོང་ཁ་ལ་མོ་ད་ཕལ་ཆེར་ང་ཚོ་ལ་ར་ཕལ་ཆེར་20་30་དེ་འདྲ་ཡོད། ཁོ་དེ་འདྲ་མ་འོ་དེ། ཡིན་ན་ཡང་དེ་དཔེ་དེ་ག་མི་དགོངས་མཁན་མ་རེད། ཡིན་ན་ང་ཚོ་ཡང་གཏམ་དཔེ་ལ་དེ་འདྲ་འདུག་བཟང་ཡིན་ང་ཡིན་མེད་གི་ར་ནག་སྐྱབས་ཟེར། འོ་དེ་འདྲ་གི་དཔེ་ཅིག་འདུག་ད་དོན་དག་ག་རེ་རེད་ཟེར། བཟང་པོ་བྱས་ན་ཡང་དེ་འདྲ་འགྲོ། ངན་པ་བྱས་ན་དེ་འདྲ་འགྲོ། ཁྱད་མཚར་མ་ཅིག་ཡིན་ན་ད་དེ་དངོས་གནས་མི་དེ་ཁྱད་མཚར་ཅིག་འདུག་ཟེར་གི་རེད་བ། ཡང་ཚོ་འོ་དེ་ནང་བཞིན་གི་ཕར་ཕྱོགས་དེ་སོ་སོ་ལ་ཕན་ཐོགས་ཅིག་བྱས་དུས་སྒང་ལ་དེ་ལ་དྲིན་གཟོ་བྱེད་དགོས། ད་དེ་ནང་བཞིན་གི་སོ་སོ་ལ་བཟོད་པ་སྒོམ་པའི་གི་དེ་ནི་ཕན་ཐོགས་རྒྱ་ཆེན་པོ་ཅིག་བྱས་ཡོད་སོང་ཙང་། བཟོད་པ་སྒོམ་པ་ལ་བརྟེན་ནས་བསོད་ནམས་དེ་ཐོག་མ་ཁོ་ལ་ཡང་བསྔོ་བ་བྱེད་དགོས་ཀྱི་རེད། འདི་ལྟར་དེ་ནི་བཟོད་པའི་རྒྱུ་ག་རེ་བྱས་རེད་ཟེར་ན། འདི་ལྟར་ཟེར། འོ་དེ་འདྲ་གི་བཟོད་པ་འདི། དེ་འདྲ་གི་གནོད་བྱེད་དེ་ལ་བརྟེན་ནས་སྐྱེས་སོང་བ། དེ་གི་རྒྱུ་རྐྱེན་གཙོ་བོ་བྱས་ནས་སོ་སོ་གི་རྒྱུད་ལ་ཡང་བཟོད་པའི་ཉམས་ལེན་དུ་སྐྱེ་བཅུག་སོང་བ་ཟེར་བ་དེ་རེད། དགྲ་འདི་དང་བདག་གིས་བཟོད་པ་འདི་བསྒྲུབས་པས་ན། གཉིས་ཀ་བཟོད་པའི་རྒྱུ་ལ་གཏོགས་པ་དེའི་ཕྱིར། བྱས་དེ་གཉིས་ཀ་བཟོད་པའི་རྒྱུ་ཡིན་པ་གཅིག་པ་ཡིན་པ་དེའི་ཕྱིར། བཟོད་པའི་འབྲས་བུ་བྱང་ཆུབ་ཏུ་གནོད་བྱེད་འདི་ལ་ཐོག་མར་བདར་ཞེས་བསྔོ་བར་འོས་ཏེ། བདར་ཟེར་ཏེ་བསྔོ་བ། འདི་ལྟར་དགྲ་དེ་ནི་བདག་གིས་བྱང་ཆུབ་སྒྲུབ་པའི་བཟོད་པའི་རྒྱུ་སྟོབས་ལྡན་ཡིན་པའི་ཕྱིར་རོ། རྒྱུ་མཚན་དཔེ་ཡག་པོ་འདུག་སོ་སོ་གི་བཟོད་པ་སྒོམ། བཟོད་པའི་ཉམས་ལེན་ཡོང་བ་གི་རྒྱུ་སྟོབས་ཆེ་ཤོས་དེ་ཁོ་ཆགས་བསྡད་ཡོད་རེད། འོ་འདི་རེད། ད་གཉིས་པ་བསམ་པའི་ཕན་ཡོན་ལ་མི་ལྟོས་པ། ད་ཡང་དེ་འདྲ་རེད་བ། ཡང་ང་ཚོ། ཁོ་ལ་ངས་དེ་ནས་བཟོད་པ་སྒོམ་རེད་མ་གཏོགས་ཁོ་རང་ང་ལ་ཕན་ཐོགས་བྱེད་བསམ་ནས། ཨོ་ཁོ་ལ་ད་གནོད་པ་ཟིག་བྱས་ན། དེ་ལ་བརྟེན་ནས་ཁོ་ང་ལ་བཟོད་པ་སྒོམ་གི་རེད། དེ་བཟོད་པ་སྒོམ་ན་ཁོ་ལ་ཁོ་བཟོད་པའི་ཉམས་ལེན་ཡག་པོ་ཅིག་ཡོང་གི་རེད། དེ་གི་དེ་འདྲའི་གི་བསམ་བློ་དེ་ཁོ་ལ་ཡོད་མ་རེད། དེའི་ཆ་ནས་ཁོ་ལ་ཡ་དེ་ཕར་དགའ་པོ་བྱེད་ཡ་དང་ཕར་ཕན་ཐོགས་བྱེད་ཡ་ག་ཡོད་རེད། དེ་འདྲའི་ང་ཚོ་བསམ་གི་རེད། བསམ་བློ་ནང་དེ་ཡོང་གི་རེད་བ་ཡ། དགྲ་གིས་ང་ལ་གནོད་པ་བྱེད་བསམ་ཡང་བསམ་གི་རེད། གནོད་པ་བྱེད་བསམ་པ་ནང་བཞིན་ང་ལ་གནོད་པ་བྱེད་ཡོད་རེད་མ་གཏོགས་ཁོ་ང་ལ་ཡ་ཕན་ཅིག་ཐོགས་ན་བསམ་ནས་གནོད་པ་བྱེད་ཡོད་མ་རེད་བ་ཟེར་བ་རེད་དེ། འོ་ད་དེ་འདྲའི་གི་བསམ་པ་མེད་པ་ཡིན་ན་བསམ་པའི་ཕན་ཡོན་ལ་མི་ལྟོས་པ་ཟེར་བ་དེ། འོ་དེ་འདྲའི་ལ་མ་ལྟོས་པའི་ཁོ་རང་གི་ཁ་ཡོད་གི་ནི་ཕན་ཐོགས་ཡོད་མེད་དེ་བལྟ་དགོས་རེད་མ་གཏོགས་ཁོ་ལ་བསམ་བློ་ཡོད་མེད་ལ་ལྟོས་ཀྱི་ཡོད་མ་རེད། འོ་དེ་རེད། གསུམ། ཕན་པའི་བསམ་པ་མེད་པའི་མཆོད་ཡུལ་མིན་པ་མི་འཐད་པ། གནོད་པའི་བསམ་པ་ཡོད་པའི་མཆོད་ཡུལ་མིན་པ་མི་འཐད་པ། མི་འཐད་པ་དང་། དེས་ན་བཟོད་པའི་དམིགས་རྐྱེན་བྱས་པས་མཆོད་པར་འོས་པའོ། ས་བཅད་གསུམ་གོ་དགོས། བྱས་ཙང་འདི་ས་བཅད་དེ་ཚོ་དཔེ་ཡག་པོ་འདུག་ས་བཅད་ཁོ་རང་ལ་བསམ་བློ་བཏང་བཞག་པ་ཡིན་ན་རྩ་བ་དེ་ཚོ་གོ་བ་འགའ་ཤས་རག་འགྲོ་ཡ་ཅིག་འོ་དེ་འདྲ་ཡོང་གོ། འོ་དེ་ཡིན་དུས་གང་ལ། ཡ་ད་དང་པོ་དེ། ཕན་པའི་བསམ་པ་མེད་པའི་མཆོད་ཡུལ་མིན་པ་མི་འཐད། འོ་ད་ད་ག་རང་རེད། ད་གི་གང་ལ་ཡ་ང་ཚོ་དེ་ལ་ཡ་དགའ་པོ་བྱེད་དགོས་ཀྱི་ཡོད་རེད། དེ་ལ་ཁོང་ཁྲོ་བྱེད་ཀྱི་ཡོད་མ་རེད། དེ་ལ་ཕན་ཐོགས་བྱེད་དགོས་ཀྱི་ཡོད་རེད། སོ་སོ་དགེ་བ་བསགས་པ་ཡིན་ན་ཡང་དེ་ལ་བསྔོ་བ་བྱེད་དགོས་རེད་ལབ་ཚར་བ། དེ་ལབ་དུས་ད་དོགས་པ་ཅིག་ག་རེ་ཡོང་གི་རེད། ཁོ་ལ་ངས་དེ་འདྲའི་ཕན་ཐོགས་བྱེད་ག་དགོས་ཀྱི་རེད། ཁོ་ང་ལ་གནོད་པ་བྱེད་བསམ་ནས་མ་གཏོགས་ང་ལ་ཕན་ཐོགས་བྱེད་དགོས་བསམ་ནས་ང་ལ་གནོད་པ་ཁྱོན་ནས་བྱས་ཡོད་མ་རེད། ཁོ་ང་ལ་ཕན་སེམས་ཁྱོན་ནས་ཡོད་མ་རེད། དེའི་ཆ་ནས་ཁོ་ལ་ཡ་དེ་ནི་ག་རེ་གུས་ཞབས་ལ་སོགས་པ་དེ་འདྲ་བྱས་ན་འགྲིག་གི་མ་རེད། དེ་འདྲ་གི་བསམ་བློ་བྱས་པ་ཡིན་ན་འོ་དེ་རེད། གལ་ཏེ་བཟོད་སྒྲུབ་བསམ་མེད་པས། གལ་སྲིད་ཉེས་མེད་དེ་འདྲ་མ་རེད། གལ་སྲིད་ཕར་ཕྱོགས་གནོད་བྱེད་དེ་གི་ཁོ་ལ་བཟོད་པའི་ཉམས་ལེན་ཅིག་ཁོའི་རྒྱུད་ལ་བཟོད་པ་ཉམས་ལེན་ཅིག་སྐྱེ་བཅུག་དགོས་བསམ་ནས་བསམ་བློ་དེ་ཁྱེར་ནས་ང་ལ་གནོད་པ་བྱེད་དགོས་མ་རེད། བཟོད་སྒྲུབ་བསམ་མེད་པས། ཁོ་ལ་བསམ་བློ་དེ་ཁྱོན་ནས་ཡོད་མ་རེད། མེད་པས། དགྲ་འདི་མཆོད་བྱ་མིན་ཞེ་ན། དགྲ་འདི་ལ་གུས་ཞབས་བྱེད་ཡ་ཁྱོན་ནས་ཡོད་མ་རེད། ག་རེ་རེད་ཟེར། ཁོ་ང་ལ་ཡ་དེ་ནི་ཕན་སེམས་བྱས་ནས་ཁོ་ལ་བཟོད་པའི་ཉམས་ལེན་ཅིག་སྐྱེ་དགོས་བསམ་པའི་བསམ་བློ་དེ་གི་ཐོག་ནས་ང་ལ་གནོད་པ་སྐྱེལ་གི་ཡོད་མ་རེད་བ། དེའི་ཆ་ནས་ཁོ་ལ་གུས་ཞབས་བྱེད་རིགས་ཀྱི་མ་རེད། ཁྱེད་རང་གིས་དེ་འདྲའི་དོགས་པ་ཟ་ན། ད་དངོས་གནས་ཧང་སང་ཡ་རེད་ད། འོན་ཏེ། ད་འདི་ཚིག་རྐང་གསུམ་པ་འདི་ནང་ལ། གྲུབ་པ་ཟེར་ཡ་འདི། འདི་ནང་ལོགས་ལ་ཀ་རབ་དང་བཀྲ་ཤིས་ཀྱིས་གྲུབ་པ་གྲུབ་བསྡད་འདུག་ཡིན་ན་ཡང་འོག་གི་འགྲེལ་བཤད་ཀྱི་ནང་ལོགས་ལ་ཨང་ཀ་རབ་དང་བཀྲ་ཤིས་ཀྱིས་གྲུབ་པ་གྲུབ་ཡོད་རེད་ལ། ད་ལྟ་གོང་ས་མཆོག་གི་སྤྱོད་འཇུག་གི་དེ་ནང་ལ་རྩ་བ་དེ་དྲངས་འོང་དུས་གང་ལ་ཨང་ཀ་རབ་དང་བཀྲ་ཤིས་ཀྱིས་གྲུབ་པ་གྲུབ་ཡོད་རེད། འོ་དེ་ཡིན་དུས་གང་ལ་ཕལ་ཆེར་ཨ་དེ་སྔོན་འཇུག་དེ་ཡོད་ས་རེད་བསམ་གི་འདུག་གྲུབ་པ་ཡིས་ནི་རྒྱུ་རུང་བ་ཟེར། འོ་དེ། གྲུབ་པ་ཡིས་ནི་རྒྱུ་རུང་བ་ཡིན་ས་མ་རེད་བསམ། གྲུབ་པ་ཡིས་ནི་རྒྱུ་རུང་བ། དམ་པའི་ཆོས་ཀྱང་ཅི་སྟེ་མཆོད། འོ་དེ་རེད། ད་ཁྱེད་རང་གི་ཕར་ཕྱོགས་དེ་ལ་ཡ་ཁྱེད་རང་ལ་ཕན་སེམས་མེད་པ་ཙམ་གྱིས་ཁྱེད་རང་དེ་ལ་ཡ་གུས་ཞབས་བྱེད་རིགས་ཀྱི་མ་རེད། འོ་དེ་ལ་མཆོད་པར་འོས་མ་རེད། ཁྱེད་རང་དེ་ལབ་བཞག་པ་ཡིན་ན། ད་ཁྱེད་རང་གི་རྒྱུད་ལ་གྲུབ་པ་ཡིས་ནི་རྒྱུ་རུང་བ། ཁྱེད་རང་གི་རྒྱུད་ལ་སྐྱེ་རུང་བའི་ཆོས་དཀོན་མཆོག་ད་ང་ཚོ་ཆོས་དཀོན་མཆོག་འདི་ནི། དེ་ལ་ག་རེ་ཡོད་རེད་ཟེར། འགོག་བདེན་དང་ལམ་བདེན་གྱི་ཆོས་དཀོན་མཆོག་གཉིས་ཡོད་རེད་བ། འགོག་བདེན་དང་ལམ་བདེན་གཉིས་ཡོད་རེད་བ། འགོག་བདེན་དང་ལམ་བདེན་གཉིས་ཀྱི་ནང་ནས་འགོག་པའི་བདེན་པ་དེ་ལ་ཡང་། གཅིག་ང་ཚོ་སེམས་ཅན་ལ་ཕན་སེམས་ཕན་ཐོགས་བྱེད་དགོས་བསམ་པའི་བསམ་བློ་ཁོ་ལ་ཡོད་མ་རེད། ཁོ་རྟག་པ་ཡིན་སོང་ཙང་། འགོག་བདེན་དེ་རྟག་པ་ཡིན་སོང་ཙང་། གང་ཟག་ལ་ཕན་ཐོགས་བྱེད་དགོས་བསམ་པའི་བསམ་བློ་ཡོད་མ་རེད། བསམ་བློ་ཡོད་མ་རེད་དེ། ཡིན་ན་ཡང་ང་ཚོ་ཆོས་དཀོན་མཆོག་ཟེར་དུས་གང་ལ་ཡ་ད། སྡུག་བསྔལ་ལས་དངོས་སུ་གྲོལ་བྱེད་དེ་ཆོས་དཀོན་མཆོག་ཡིན་སོང་ཙང་། དེ་ལ་ཡང་གུས་ཞབས་བྱེད་དགོས་རེད། མཆོད་པ་ཕུལ་གི་ཡོད་རེད། ད་ཕྱག་འཚལ་གི་ཡོད་རེད། ཚང་མ་བྱེད་གི་ཡོད་རེད་བ། བྱས་ཙང་ཡིན་གཅིག་མིན་གཅིག་ང་ཚོ་ཁོ་ལ་མཆོད་པ་ཕུལ། ཕྱག་འཚལ། གུས་ཞབས་བྱས་ན་ཡིན་གཅིག་མིན་གཅིག་དེ་ལ་ཕན་སེམས་ཡོང་དགོས་པའི་ངེས་པ་མི་འདུག་ཨ་ཟེར་བ་དེ་རེད། གྲུབ་པ་ཡིས་ནི་རྒྱུ་རུང་བ། དམ་པའི་ཆོས་ཀྱང་ཅི་སྟེ་མཆོད། འོ་དེ་འདྲ་ཡིན་ན་ཕན་སེམས་དགོས་ཀྱི་ཡོད་པ་ན་ཕར་ཕྱོགས་དེ་ལ་ངེས་པར་དུ་ཕན་ཐོགས་བྱེད་དགོས་བསམ་པའི་བསམ་བློ་དེ་མེད་པ་ཙམ་གྱིས་ཁྱེད་རང་གིས་དེ་ལ་ཡང་མཆོད་པ་འོས་མ་རེད། གུས་ཞབས་བྱེད་རིགས་ཀྱི་མ་རེད་ལབ་པ་ཡིན་ན། ང་ཚོ་དཀོན་མཆོག་གསུམ་གྱི་ཡ་གྱལ་ཆོས་དཀོན་མཆོག་ཆོས་དཀོན་མཆོག་དེ་ལ་འགོག་བདེན་དང་ལམ་བདེན་གཉིས་ཡོད་པའི་ཆ་ནས། དེའི་ནང་ནས་དཔེར་ན་འགོག་པའི་བདེན་པ་ལྟ་བུ་དེ་ལ་ཡང་སེམས་ཅན་ལ་ཕན་ཐོགས་ཀྱི་བསམ་བློ་རྩ་བ་ཉིད་ནས་ཡོད་མ་རེད། ཡིན་ན་ཡང་ཁོ་བསམ་པ་མེད་པ་ཙམ་གྱིས་ང་ཚོ་དེ་ལ་གུས་ཞབས་བྱེད་མ་འོས་པ་དང་མི་རུང་བ་དང་དེ་འདྲའི་རེད་མི་འདུག་ཨ། གལ་སྲིད་ཉེས་པས་དེ་ལ་ཕན་སེམས་མེད་པ་ཙམ་གྱིས་ཁྱེད་རང་གིས་དེ་ལ་ཡང་དེ་ནས་དད་གུས་བྱེད་མ་རིགས་པ་ཡིན་ན། ཨ་ནི་འགོག་པའི་བདེན་པ་ལ་ཡང་ཁྱེད་རང་དད་གུས་བྱས་ན་འགྲིག་གི་མ་རེད། ག་རེ་བྱས་རེད་ཟེར། ཁྱེད་རང་ལ་ཕན་སེམས་ཡོད་མ་རེད་བ། ཁོ་ལ་ཕན་སེམས་མེད་དེ་ཁོ་རྟག་པ་རེད་བ། རྟག་པ་ཡིན་ན་ཁོ་ལ་ཕན་སེམས་དེ་ནི་ཡོང་ཤེས་གི་མ་རེད། འོ་དེ་འདྲས་སོ། འོ་འགྲུབ་པ་ཡི་ནི་རྒྱུར་རུང་བ། དམ་པའི་ཆོས་ཀྱང་ཅི་སྟེ་མཆོད། ག་རེ་བྱས་ནས་མཆོད་ཀྱི་ཡོད་རེད། ཁྱེད་རང་འདོད་པ་ནང་བཞིན་བྱས་པ་ཡིན་ན་ཁོ་ལ་ཕན་སེམས་མེད་བ། སེམས་ཅན་ལ་ཕན་ཐོགས་བྱེད་དགོས་བསམ་པའི་བསམ་བློ་དེ་མེད་བ། དེ་ཁོ་རང་གི་རྟོག་པ་དང་མཐུན་པའི་རྒྱུ་མཚན་རེད། གལ་ཏེ་བདག་གི་རྒྱུད་ལ་བཟོད་པ་བསྒྲུབ་པར་བྱའོ་སྙམ་པའི་བསམ་པ་མེད་པས། ད་ལྟ་གནོད་བྱེད་ཀྱི་དགྲ་བོ་དེ་ལ་ངའི་རྒྱུད་ལ་བཟོད་པ་བསྒྲུབ་པར་བྱའོ། བཟོད་པ་སྒོམ་བཅུག་གི་ཡིན་བསམ་ནས་དེ་འདྲ་གི་བསམ་པ་མེད་པ་དེ་ཙམ་གྱིས་ཁྱེད་མཆོད་པར་འོས་པ་མ་ཡིན་ནོ། མཆོད་པར་འོས་པ་མ་ཡིན་ནོ། ཁྱེད་དེ་ལ་འདུག་ཁོ་ལ་ཕན་ཐོགས་བྱེད་དགོས་བསམ་པའི་བསམ་བློ་མེད་པ་ཙམ་གྱིས་དེ་ལ་ཡང་གུས་ཞབས་བྱེད་རིགས་ཀྱི་མ་རེད་དེ། འོ་དེ་འདྲ་ལབ་གི་འདུག་འོ་ན་དགེ་བ་སྒྲུབ་པ་ཡི་རྒྱུར་རུང་བ། ད་དགེ་བ་སྒྲུབ་ཅིང་གཙོ་བོ་ཅིག་ག་རེ་རེད་ཟེར། ང་ཚོ་འགོག་པའི་བདེན་པ། སྡུག་བསྔལ་འགག་པའི་འགོག་པ། འགོག་པའི་བདེན་པ་ཟེར་ཡ་ཅིག་ཐོབ་ཀྱི་ཡོད་སོང་ཙང་། དེ་འདྲའི་འགོག་བདེན་ཅིག་སོ་སོ་ལ་ཐོབ་ཀྱི་ཡོད་སོང་ཙང་། དེ་ལ་དམིགས་ནས་ད་དགེ་བ་ཚང་མ་དེ་སྒྲུབ་བསྡད་དགོས་རེད། འོ་དེའི་ཆ་ནས་འགྲུབ་པ་ཡི་ནི་རྒྱུར་རུང་བ་ཟེར་ཡ་དེ། འོ་དེ། རྒྱུར་རུང་བ་དམ་པའི་ཆོས་དཀོན་མཆོག་ཀྱང་ཅི་སྟེ་མཆོད། མཆོད་བྱ་མ་ཡིན་པར་ཐལ། དགེ་བ་བསྐྱེད་པར་བྱའོ་སྙམ་པའི་བསམ་པ་མེད་པའི་ཕྱིར། ད་དེ་རེད། ད་ང་ཚོ་མཚན་ཉིད་པའི་རིགས་པ་བྱས་ན་དེ་རེད་བ། ཁོ་ལ་ཡང་གུས་ཞབས་བྱེད་མི་རིགས་པར་ཐལ། འོ་ནི་ཁོ་ལ་ཡང་དེ་ནི་དེ་སེམས་ཅན་ལ་ཕན་པར་བསམ་པའི་བསམ་པ་མེད་པའི་བསམ་པ་ཁྱོན་ནས་ཡོད་མ་རེད། འོ་དེ་རེད། ད་གཉིས་པ་དེ། གནོད་པའི་བསམ་པ་ཡོད་པས་མཆོད་ཡུལ་མིན་པ་མི་འཐད་པ། ཡང་ཕར་ཕྱོགས་དེ་ག་རེ་ལ་ཡང་ད་དོགས་པ་ཅིག་ག་རེ་ཡོང་གི་རེད། ད་ང་ཚོ་རང་རང་སོ་སོ་གི་དོགས་པ་དེ་ད་ག་རང་ཡོང་གི་རེད་བ། རེད། བདེན་པ་རེད། ཕན་སེམས་མེད་པ་ཙམ་མ་ཡིན། ཕན་སེམས་མེད་པ་ཙམ་མ་ཟད། གནོད་བྱེད་ཀྱི་དགྲ་དེ་ང་ལ་ཕན་སེམས་མེད་པ་ཙམ་དུ་མ་ཟད། ང་ལ་གནོད་པ་བྱེད་དགོས་བསམ་གི་ཡོད་རེད་བ། དེའི་ཆ་ནས་ཁོ་ལ་གུས་ཞབས་བྱས་ན་འགྲིག་གི་མ་རེད། ཁོ་ལ་ཡ་དེ་ནི་ཨོ་དེ་ནི་ཕར་ཕན་ཐོགས་བྱས་ན་འགྲིག་གི་ཡོད་མ་རེད། ཁོ་ག་རེ་ང་ལ་ཕན་སེམས་མེད་པ། ད་ནི་ཆོས་དཀོན་མཆོག་ལ་ཕན་སེམས་མེད་པ་ཙམ་རེད་མ་གཏོགས་ང་ལ་གནོད་པ་བྱ་འདོད་ཡོད་མ་རེད། འདྲ་མི་འདྲ། ད་ང་ཚོ་རང་རང་སོ་སོ་དོགས་པ་ཟ་ན་ད་ག་རང་རེད་བ། ཆོས་དཀོན་མཆོག་ང་ལ་ཁོ་ལ་ག་རེ་ཟ་ཕན་ཐོགས་བྱེད་དགོས་བསམ་པའི་བསམ་བློ་ད་དེ་མེད་པ་དང་འདྲ་བ་རེད། ཁོ་གཉིས་གཅིག་པ་རེད། དེ་ཙམ་མ་ཡིན། རྒྱུ་མཚན་དེ་ཙམ་མ་ཡིན། འོ་ན་རྒྱུ་མཚན་ག་རེ་ཡོད་ལབ། ཁོ་ལ་གནོད་པ་བྱེད་དགོས་བསམ་པ་དེ། ཆོས་དཀོན་མཆོག་ལ་ཁོ་ལ་གནོད་པ་བྱེད་དགོས་བསམ་པ་དེ་ཡོད་མ་རེད། ད་དེ་ལྟར་དེ་ལ་སོགས་པའི་ཡིན་ན་ད་ཆོས་དཀོན་མཆོག་མ་ལབ་ན་འགྲིག་འདུག་འོ་དེ་གནོད་པ་བྱེད་དགོས་བསམ་པ་ཙམ་ག་རེ་ཟ། ག་རེ་ཟ་ཕན་སེམས་མེད་པ་ཙམ་གྱིས་མ་ཡིན། ག་རེ་ཟ་ཁོ་ང་ལ་གནོད་པ་བྱེད་དགོས་བསམ་བསྡད་ཡོད་རེད། དེའི་ཆ་ནས་ཁོ་ལ་གུས་ཞབས་བྱེད་སྙིང་བྲོ་གི་མི་འདུག་ཁོ་ལ་ཕར་ཕན་ཐོགས་བྱེད་སྙིང་བྲོ་གི་མི་འདུག་ཟེར། འོ་དེ་འདྲ་ལབ་ན་ཡང་འགྲིག་གི་མ་རེད་ལབ། འདི་གནོད་པའི་བསམ་པ་ཡོད་པས་ཟེར་ཏེ་རྒྱུ་མཚན་རེད་བ། ཁོ་ང་ལ་གནོད་པ་བྱེད་དགོས་བསམ་པའི་བསམ་བློ་སྡུག་ཅག་དེ་ཡོད་རེད། དེའི་ཆ་ནས་མཆོད་ཡུལ་མ་རེད། གུས་ཞབས་བྱེད་རིགས་ཀྱི་མ་རེད། ཁོ་ལ་ཕར་ཕན་ཐོགས་བྱས་ན་འགྲིག་གི་མ་རེད་བསམ་ན་དེ་ཡང་མི་འཐད་དེ། ཁྱེད་རང་དེ་འདྲ་གི་དོགས་པ་ཞིག་ཟ་བ་ཡིན་ན་དེའི་དོགས་པ་དེ་ཡང་དོགས་པ་ཡང་དག་པ་མ་རེད། གལ་ཏེ་དགྲ་འདིས་གནོད་བྱ་བའི། བསམ་ཡོད་མཆོད་ཡུལ་མིན་ཞེ་ན། འོ་དེ་གལ་སྲིད་ཉེས་མེད། འོ་དེ་ནི་དགྲ་འདི་ལ་ཡང་ང་ལ་གནོད་པ་བྱེད་དགོས་བསམ་པའི་བསམ་པ་དེ་ཡོད་སོང་ཙང་། གནོད་པ་བྱ་བའི་བསམ་པ་དེ་ཡོད་སོང་ཙང་ཁོ་ལ་གུས་ཞབས་བྱས་ན་འགྲིག་གི་མ་རེད། ཁོ་ལ་ཡང་ཨ་ནི་ཕན་ཐོགས་བྱས་ན་འགྲིག་གི་མ་རེད། དེ་འདྲའི་བསམ་པ་དེ་འདྲའི་གི་དོགས་པ་ཅིག་སྐྱེ་བ་ཡིན་ན། སྨན་པ་བཞིན་དུ་ཕན་བརྩོན་ན། བདག་གིས་བཟོད་པ་ཇི་ལྟར་འགྲུབ། དེ་དཔེ་མི་སྲིད་ཡག་པོ་འདུག་སྨན་པ་ནང་བཞིན་གྱི་ཁྱེད་རང་ལ་ཕན་སེམས་ཡོད་དེ་ཉིད་ཕན་ཐོགས་བྱེད་དེ་ཉིད་ཅིག་ཡིན་པ་ད་བཟོད་པའི་ཉམས་ལེན་ཡོང་གི་མ་རེད་བ་ཟེར་ཏེ། དཔེར་ན་ང་ཚོ་སྨན་པ་ལ་དམིགས་ནས་བཟོད་པའི་ཉམས་ལེན་ཡོང་གི་མ་རེད། ག་རེ། སྨན་པ་ཟེར་དེ་གི་ཁྱེད་རང་ལ་ཕན་སེམས་འབའ་ཞིག་གི་ཐོག་ནས་ཁྱེད་རང་ལ་སྨན་བཅོས་བྱེད་དགོས་རེད། སྨན་སྤྲད་དགོས་རེད། ཨ་ནི་ཁབ་ད་དེ་ནི་ཁྱེད་རང་གཟུགས་པོ་མ་བསྟན་ཁབ་ད་ག་རེ་ཟ་གྲི་ད་དེ་འདྲ་གི་གཤགས་པ་ཡིན་ན་ཡང་ཁོ་གི་ཀུན་སློང་དེ་ག་རེ་ཟེར་ཏེ་ཁོ་ཕན་སེམས་འབའ་ཞིག་རེད་མ་གཏོགས་ཁྱོད་ལ་ན་བ་ད་ཚ་ཨ་ཡོང་བསམ་ནས་གནོད་སེམས་ཀྱི་ཐོག་ནས་ད་གཤག་གི་ཡོད་མ་རེད་བ། གཤག་གི་ཡོད་མ་རེད་བ། ཁོ་ཕན་སེམས་ཡིན་གི་སོང་ཙང་དེ་ལ་ང་ཚོ་ཁྱོན་ནས་ཁོང་ཁྲོ་ཡང་ཡོང་གི་མི་འདུག་ཡིན་ན་ཡང་ཁོ་ང་ལ་ཕན་ཐོགས་བྱས་སོང་ཟེར་ནས་སྨན་པ་དེ་ལ་ད་ལྟ་དགའ་པོ་བྱེད་ཀྱི་རེད་མ་གཏོགས་ག་རེ་ཟེར་སྨན་པ་དེ་ལ་ཕར་གནོད་སེམས་སྐྱེ་གི་མ་རེད། ག་རེ་བྱས་རེད་ཟེར་དུས་སྨན་པ་ཁོ་རང་སེམས་ཁོང་ནས་ང་ལ་ཕན་ཐོགས་བྱས་ཕན་སེམས་ཀྱི་ཀུན་ནས་བསླངས་ནས་ང་སྨན་བཅོས་བྱས་རེད། འོ་དེ་འདྲ་ཡིན་སོང་ཙང་ད་སྨན་པ་ལ་དམིགས་ནས་བཟོད་པ་ཁྱོན་ནས་སྐྱེ་གི་མ་རེད་བ། འོ་དེ་སྨན་པ་བཞིན་དུ་ཕན་བརྩོན་ན། སྨན་པ་ནང་བཞིན་གྱི་སོ་སོ་ལ་ཕན་ཐོགས་བྱེད་མཁན་བསྡད་མཁན་དེ་འདྲ་ཅིག་ཡིན་པ་ཡིན་ན། ད་ཁོ་ལ་དམིགས་ནས་བཟོད་པའི་ཉམས་ལེན་ག་འདྲ་བྱས་ནས་སྐྱེ་གི་རེད། སྐྱེ་གི་མ་རེད། སོ་སོ་ཕ་མ་ལ་དམིགས་ནས་བཟོད་པ་སྐྱེ་གི་མ་རེད་ལ། ཨ་ནི་སངས་རྒྱས་ལ་དམིགས་ནས་བཟོད་པ་སྐྱེ་གི་མ་རེད་ལ། ཨ་ནི་དེ་འདྲ་གི་སོ་སོ་ལ་ཕན་ཐོགས་ཅན་སོ་སོ་ལ་དགའ་པོ་ཉེ་པོ་བྱེད་བསྡད་མཁན་དེ་ལ་དམིགས་ནས་བཟོད་པའི་ཉམས་ལེན་དེ་ནམ་ཡང་སྐྱེ་གི་མ་རེད། བཟོད་པའི་ཉམས་ལེན་ཟེར་དེ་སོ་སོ་ལ་ཁོང་ཁྲོ་ལངས་བསྡད་མཁན་སོ་སོ་ལ་དེ་ནི་ག་རེ་ཟེར་དེ་གནོད་པ་བྱེད་བསྡད་མཁན་དེ་འདྲ་ཅིག་ལ་དམིགས་ནས་བཟོད་པ་ཉམས་ལེན་དེ་ཡོང་དགོས་ཀྱི་ཡོད་རེད་ཟེར་བ་ད། འོན་ཏེ། གལ་ཏེ་དགྲ་འདིས་གནོད་བྱ་བའི། བསམ་ཡོད་མཆོད་བྱ་མིན་ཞེ་ན། དེ་དོགས་པ་དེ་ཅི། ད་ལན་འདི་སྨན་པ་བཞིན་དུ་ཕན་བརྩོན་ན། བདག་གི་བཟོད་པ་ཇི་ལྟར་འགྲུབ། སྨན་པ་ནང་བཞིན་གྱི་སོ་སོ་ལ་ཕན་ཐོགས་བྱེད་བསྡད་མཁན་སོ་སོ་ལ་ཡག་པོ་བྱེད་བསྡད་མཁན་ཅིག་ཡིན་པ་ན་ད་བཟོད་པའི་ཉམས་ལེན་ཡོང་གི་མ་རེད་ཟེར་ཏེ། དེ་མི་མཚུངས་ཏེ། ད་འདི་དོགས་པ་དེ་རེད་ད། ང་ཚོ་རྒྱུད་ཀྱི་དོགས་པ་དེ་མི་མཚུངས་ཏེ། གལ་ཏེ་དགྲ་འདིས་བདག་ལ་གནོད་པ་བྱ་བར་བསམ་པ་ཡོད་པས་མཆོད་བྱ་མིན་ནོ་ཞེ་ན། དེ་དོགས་པ་དེ་ཅི། སྨན་པ་བཞིན་དུ་ཕན་བདེ་སྒྲུབ་པ་ལ་བརྩོན་ན་བཟོད་པའི་ཡུལ་མ་ཡིན་ཏེ། དེ་ཅི་དེ་གསལ་བོ་འདུག་བདག་གི་གནོད་པ་ལ་ག་རེ་ཟེར། བདག་གི་གནོད་པ་ལ་ཇི་མི་སྙམ་པའི་བཟོད་པ་ཇི་ལྟར་འགྲུབ། འོ་གནོད་བྱེད་ལ་ཇི་མི་སྙམ་པའི་བཟོད་པ་ལ་འགྲུབ་ཡ་ཁོ་རང་ཡོད་མ་རེད། ཁོ་ང་ལ་ཕན་ཐོགས་བྱེད་ཀྱི་འདུག་མ་གཏོགས་གནོད་པ་བྱེད་ཀྱི་མི་འདུག་དེས་ན་གནོད་བྱེད་ལ་དགའ་བར་རིགས་སོ། རྒྱུ་མཚན་དེའི་ཕྱིར་ན། ཁོ་བཟོད་པ་སྒོམ་ས་གི་ཡུལ་གཙོ་བོ་དེ་སོ་ལ་གནོད་པ་བྱེད་བསྡད་མཁན་དེ་ཡིན་སོང་ཙང་ཁོ་ལ་དགའ་པོ་བྱེད་དགོས་ཀྱི་ཡོད་རེད། འོ་དེ་རེད། ད་གསུམ་པ་དེ། དྲི་བ་མི་འདུག་ཨ་ལེ་ལ། ཨ་ཡ། ད་དེ་ནི་ག་རེ། དེས་ན་བཟོད་པའི་དམིགས་རྐྱེན་བྱེད་པའི་མཆོད་པར་འོས་པ་བྱས་ཙང་། ཁྱེད་རང་དེ་ལ་ག་རེ་ཟེར་ཕན་འདོགས་ཀྱི་བསམ་པ་ཡོད་མ་རེད་ཟེར་འགྲོ་དང་། ཁོ་ང་ལ་གནོད་སེམས་བཅངས་བསྡད་ཡོད་རེད་ཟེར་འགྲོ། དེ་འདྲ་གི་རྒྱུ་མཚན་བྱས་ནས་འགྲིག་གི་ཡོད་མ་རེད། འོ་རྒྱུ་མཚན་དེ་ཡི་ཕྱིར་ན་ཁོ་གནོད་བྱེད་དེ་ལ་བརྟེན་ནས་སོ་སོ་གི་བཟོད་པའི་ཉམས་ལེན་དེ་ཡོང་གི་ཡོད་སོང་ཙང་། འོ་ད་དེ་དངོས་གནས་མཆོད་པར་འོས་པ་རེད། གུས་ཞབས་བྱེད་འོས་པ་རེད། ཁོ་ལ་ཡང་ཕར་ཕན་ཐོགས་བྱེད་འོས་པ་རེད། སོ་སོ་གི་བཟོད་པའི་ཉམས་ལེན་ག་རེ་ཡོད་པ་དེ་ལ་དགེ་བ་ཡིན་ན་བསྔོ་བ་བྱེད་འོས་པ་རེད། འོ་དེ་རེད། དེ་བས་རྒྱུ་མཚན་དེའི་ཕྱིར་ན། རབ་ཏུ་སྡང་སེམས་ལ་བརྟེན་ནས་བཟོད་པ་སྐྱེ་བས་ན། སོ་སོ་ལ་རབ་ཏུ་སྡང་བར་སེམས་པའམ་སོ་སོ་ལ་གནོད་པ་བྱ་དགོས་བསམ་པའི་བསམ་བློ་ཡོད་མཁན་གྱི་གང་ཟག་དང་སོ་སོ་ལ་གནོད་པ་བྱེད་མཁན་གྱི་གང་ཟག་དེ་འདྲ་ཅིག་ལ་བརྟེན་ནས། བཟོད་པ་གི་ཉམས་ལེན་དེ་སྐྱེ་བས། སོ་སོ་གི་རྒྱུད་ལ་བཟོད་པའི་ཉམས་ལེན་དེ་སྐྱེ་བས་ན། སྐྱེ་བས། དེ་ལ་བྱེད་སྒྲ་འདུག་ཨ། སྐྱེ་བས་ན་རྒྱུ་མཚན་དེ་ལ་བརྟེན་ནས། དེ་ཉིད་བཟོད་པའི་རྒྱུ་ཡིན་པས་གནོད་བྱེད་དེ་ཉིད་ངའི་བཟོད་པའི་ཉམས་ལེན་གྱི་རྒྱུའི་གཙོ་བོ་ཡིན་པས་ན། འོ་དམ་པའི་ཆོས་བཞིན་མཆོད་པར་འོས། འོ་དམ་པའི་ཆོས་དང་གཅིག་པ་གཅིག་རྐྱང་ཁོ་ཡང་མཆོད་པར་འོས་པ་རེད། གུས་ཞབས་བྱེད་འོས་པ་རེད། ད་དེ་ཚིག་དག་གསལ་མོ་འདུག་ཨ། ཕན་སེམས་ལ་བརྟེན་ནས་བཟོད་པ་མི་རྫོགས་པ་དེ་བས། བྱས་ཙང་ཕན་སེམས་རྐྱང་རྐྱང་བྱེད་བསྡད་མཁན་ཅིག་ཡིན་པ་ན་དེ་ལ་བརྟེན་ནས་བཟོད་པའི་ཉམས་ལེན་ཡོང་གི་མ་རེད། རྒྱུ་མཚན་དེའི་ཕྱིར་ན་ད་གིན་གང་ལ་སྨན་པ་ནང་བཞིན་བྱས་ན་འོ་དེ་ཟེར་ཏེ། དེ་བས་ཟེར་ཏེ་དེ། ཕན་སེམས་ལ་བརྟེན་ནས་བཟོད་པ་མི་རྫོགས་པས། ཕན་སེམས་ལ་བརྟེན་ནས་བཟོད་པའི་ཉམས་ལེན་དེ་ཡོང་གི་མ་རེད། རྒྱུ་མཚན་དེའི་ཕྱིར་ན་རབ་ཏུ་སྡང་སེམས་ཀྱིས་གནོད་པ་བྱེད་པ་ལ་བརྟེན་ནས། འོ་ཀུན་སློང་དེ་ཡང་སོ་སོ་ལ་གནོད་པ་བྱ་དགོས་བསམ། གནོད་པ་བྱ་དགོས་བསམ་པ་ནང་བཞིན་གྱི་སོ་སོ་ལ་གནོད་པ་བྱེད་བསྡད་མཁན་འོ་དེ་འདྲའི་གང་ཟག་དེ་ལ་བརྟེན་ནས་བཟོད་པའི་ཉམས་ལེན་དེ་སྐྱེ་བས་ན། གནོད་བྱེད་དེ་ཉིད་བཟོད་པའི་རྒྱུ་ཡིན་པས། ཕན་སེམས་མེད་ཀྱང་། ཁྱེད་རང་ལ་དམིགས་བསལ་གྱི་ཁོ་གི་རྒྱུད་ལ་ད་ལྟ་གནོད་བྱེད་ཀྱི་གང་ཟག་དེ་གི་རྒྱུད་ལ་ཁྱེད་རང་ལ་དམིགས་བསལ་གྱི་ཕན་ཐོགས། ཁྱེད་རང་ལ་ཕན་ཐོགས་བྱེད་དགོས་བསམ་པའི་བསམ་བློ་དེ་དག་མེད་ཀྱང་། དམ་པའི་ཆོས་བཞིན་དུ་མཆོད་པར་འོས་སོ། འོ་དམ་པའི་ཆོས་ནང་བཞིན་གྱི་ནི། དམ་པའི་ཆོས་འགོག་བདེན་ནང་བཞིན་གྱི་འོ་དེ་ནི་མཆོད་པར་འོས་པ་རེད། བསྟོད་པར་འོས་པ་རེད། ད་གསུམ་པ་དེ་སྟོན་པ་དང་འདྲ་བར་བསྟན་པ་ལྟ་བ། ད་སྟོན་པ་དང་གཅིག་པ་གཅིག་རྐྱང་ལྟ་དགོས་པ་རེད། སྟོན་པས་ཡ་ག་རེ་ང་ཚོ་ལ་ཉམས་ལེན་གྱི་གནད་འགག་དེ་ཚོ་སྟོན་གྱི་ཡོད་པའི་ཆ་ནས་སྟོན་པ་ལ་གུས་ཞབས་བྱེད་དགོས་འདུག་སོ་སོ་གི་བླ་མ་ལ་གུས་ཞབས་བྱེད་དགོས་པའི་རྒྱུ་མཚན་ག་རེ། ཉམས་ལེན་གྱི་གནད་འགག་དེ་ཚོ་ཚང་མ་དང་ང་ཚོ་ལ་སྟོན་གྱི་ཡོད་པའི་ཆ་ནས། སློབ་སྦྱོང་སྤྲད་ཀྱི་ཡོད་སོང་ཙང་། ཨ་ནི་ང་ཚོ་ཁོང་ལ་གུས་ཞབས་བྱེད་དགོས་ར། དེ་འདྲ་ཡིན་པ་ཡིན་ན། སོ་སོ་ལ་ཡང་ཕར་གནོད་སེམས་ཀྱི་ཀུན་ནས་བསླངས་ནས་གནོད་པ་བྱེད་བསྡད་མཁན་གྱི་གང་ཟག་དེ་ལ་ཡིན་ན་ཡང་། གུས་ཞབས་བྱེད་དགོས། སྟོན་པ་དང་འདྲ་བ། འོ་དེ་ནི་ལྟ་དགོས་ཀྱི་རེད། ག་རེ་བྱེད་རེད་ཟེར་ན་ཁྱེད་རང་ལ་ཡང་ཉམས་ལེན་གྱི་གནད་འགག་མང་པོ་ཅིག་སྟོན་གྱི་ཡོད་རེད་བ། ཉམས་ལེན་གྱི་གནད་འགག་ག་རེ་རེད་ཟེར་ན་བཟོད་པའི་ཉམས་ལེན་གནད་འགག་དེ་ཁྱེད་ལ་སྟོན་གྱི་ཡོད་རེད། ཁྱེད་རང་ལ་བཟོད་པའི་ཉམས་ལེན་གྱི་གནད་འགག་དེ་ཚང་མ་དེ་འོ་བྱེད་ཀྱི་ཡོད་རེད། དེ་ལ་ཡང་རྒྱས་པར་བཤད་པ་དང་དོན་བསྡུ་བ་གཉིས་འདུག་རྒྱས་པར་བཤད་པ་དེ་ལ་གསུམ་འདུག་སེམས་ཅན་དང་སངས་རྒྱས་བསོད་ནམས་ཀྱི་ཞིང་དུ་མཚུངས་པའི་ལུང་ལས་གསུངས་པ་དང་། ད་སེམས་ཅན་དང་སངས་རྒྱས་གཉིས་ཆ་ལོ་བསོད་ནམས་བསགས་ས་གི་ཞིང་གཅིག་པ་གཅིག་རྐྱང་རེད། དེ་གཅིག་པ་གཅིག་རྐྱང་རེད་ཟེར་ཡ་དེ་ད་ག་ཙམ་མ་ཡིན་པ་གི་སངས་རྒྱས་ཀྱི་ལུང་གི་ནང་ལ་གསུངས་ཡོད་རེད། ད་ང་ཚོ་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་རྗེས་འཇུག་ཅིག་ཡིན་སོང་། སངས་རྒྱས་ཀྱི་ལུང་གི་ནང་ལ་གང་གསུངས་པ་དེ་ཡང་། ད་ང་ཚོ་སྤྱིར་བཏང་གི་ཆ་ནས་ད་དེ་ལ་དཔྱད་པ་བྱེད་ཆོག་གི་ཡོད་རེད། ད་ཡིན་ན་ཡང་དེ་ཡང་ཅིག་ཁོ་ངེས་དོན་གང་ཡིན་པ་དེ་སྒྲ་ཇི་བཞིན་པ་ཟིན་དགོས་ཀྱི་རེད་བ། དེ་ཉིད་རིགས་པས་སྒྲུབ་པ། དེ་རིགས་པས་སྒྲུབ་པ་གཅིག་བྱས། རྩོད་པ་སྤོང་བ་གཉིས་བྱས། ཡང་རིགས་པས་སྒྲུབ་པ་དེ་ལ་རྩོད་པ་གཅིག་སླེབས། དེ་རྩོད་པ་དེ་ཕར་སྤངས་ཏེ་ས་བཅད་གསུམ་བྱས། ད་དང་པོ་དེ་ལ་ག་རེ་རེད། སེམས་ཅན་དང་སངས་རྒྱས་བསོད་ནམས་ཀྱི་ཞིང་དུ་མཚུངས་པར་ལུང་ལས་གསུངས་པ། འོ་ད་དེ་ད་གི་ས་བཅད་ཀྱི་དོན་དག་དེ་བཤད་ཚར་ཡིན། དེའི་ཕྱིར། འོ་དེ་ནི་བཟོད་པ་སྒོམ་ས་གི་ཉམས་ལེན་མཆོག་ཏུ་གྱུར་པ་ཡིན་པའི་ཆ་ནས། འོ་ཡིན་པ་དེའི་ཕྱིར་ན། སེམས་ཅན་ཞིང་དང་ནི། རྒྱལ་བའི་ཞིང་ཞེས་ཐུབ་པས་གསུངས། འོ་དེ་ནི་སེམས་ཅན་སུ་འདྲ་ཅིག་ལ་ཡིན་ན་ཡང་གུས་ཞབས་བྱེད་དགོས་ཀྱི་ཡོད་རེད། སེམས་ཅན་སུ་འདྲ་ཅིག་ལ་ཡིན་ན་གནོད་པ་བྱེད་ཀྱི་ཡོད་མ་རེད། རྒྱུ་མཚན་དེའི་ཕྱིར་ན། དེ་ནི་སེམས་ཅན་དེ་ཡང་ང་ཚོ་ཚོགས་བསགས་སྒྲིབ་སྦྱང་བྱེད་ས་གི་ཞིང་ཁྱད་པར་ཅན་ཅིག་རེད། ཨ་ནི་རྒྱལ་བ་སངས་རྒྱས་དེ་ཡང་ང་ཚོ་བསོད་ནམས་བསགས་ས་གི་ཞིང་ཁྱད་པར་ཅན་ཅིག་རེད། འོ་དེ་ཡིན་པ་དེ་སངས་རྒྱས་ཀྱིས་གསུངས་རེད། འདི་སེམས་ཅན་རྣམས་ལ་གུས་པར་བྱ་དགོས་པ་དེའི་ཕྱིར། ཆོས་ཡང་དག་པར་སྡུད་པའི་མདོ། འོ་དེའི་ནང་ལོགས་ལ་སངས་རྒྱས་བཅོམ་ལྡན་འདས་འདི་འདྲས་གསུངས་ཡོད་རེད། སེམས་ཅན་གྱི་ཞིང་ནི་སངས་རྒྱས་ཀྱི་ཞིང་སྟེ། འོ་ད། སེམས་ཅན་ལ་གུས་ཞབས་བྱས། སེམས་ཅན་ལ་ཡག་པོ་བྱས་པ་ཡིན་ན་ད་ཁོ་སངས་རྒྱས་ཀྱི་རྒྱུ་ཕུལ་དུ་བྱུང་བ་ཅིག་ཡིན་སོང་ཙང་སངས་རྒྱས་ཀྱི་ཞིང་རེད་ཟེར་དགོས་ཡ་རྒྱུ་མཚན་དེ་རེད། སངས་རྒྱས་ཀྱི་ཞིང་དེ་ལས། ཨ་ནི་སངས་རྒྱས་ཀྱི་ཞིང་དེ་ལས། དེ་ནི་སངས་རྒྱས་ཀྱི་ཆོས་རྣམས་ཐོབ་པར་འགྱུར་གྱི། འོ་དེ་རེད། སངས་རྒྱས་ཀྱི་ཞིང་དེ་ལས། འོ། སེམས་ཅན་གྱི་ཞིང་དེ་ཟེར་ཏེ་སེམས་ཅན་ལ་ལྟོས་ནས་སངས་རྒྱས་གོ་འཕང་དེ་ཐོབ་དགོས་ཀྱི་ཡོད་རེད། འོ་དེ་ཡིན་སོང་ཙང་ད་ཁོ་དེ་ནི། ག་རེ་ཟ། སངས་རྒྱས་ཀྱི་ཞིང་དེ་ལས་སངས་རྒྱས་ཀྱི་ཆོས་རྣམས་ཐོབ་པར་འགྱུར། འོ་ད་སངས་རྒྱས་ཀྱི་གོ་འཕང་དེ་ཐོབ་ད་སེམས་ཅན་ལ་བརྟེན་ནས་སངས་རྒྱས་ཀྱི་གོ་འཕང་ཐོབ་དགོས་རེད། སངས་རྒྱས་ཀྱི་གོ་འཕང་ཐོབ་པ་ནི་གང་ལ་སངས་རྒྱས་ཀྱི་སྤངས་རྟོགས་ཀྱི་ཡོན་ཏན་དེ་ཚོ་ཚང་མ་དེ་ཐོབ་ཀྱི་ཡོད་སོང་ཙང་སངས་རྒྱས་ཀྱི་ཆོས་རྣམས་ཐོབ་པར་འགྱུར། དེ་ནི་ལོག་པར་སྒྲུབ་པར་མི་རིགས་སོ། རྒྱུ་མཚན་དེའི་ཕྱིར་ན་སེམས་ཅན་ལ་ལོག་པར་སྒྲུབ་པ་འགྲིག་གི་མ་རེད། སེམས་ཅན་ལ་གནོད་འཚེ་བྱས་ན་འགྲིག་གི་མ་རེད། ཞེས་སོགས་བསོད་ནམས་ཀྱི་ས་བོན་རྒྱ་ཆེན་པོ་འདེབས་པའི་སེམས་ཅན་གྱི་ཞིང་དང་ནི་རྒྱལ་བའི་ཞིང་ཞེས་བསོད་ནམས་གསོག་པའི་ཞིང་སྟོན་པ་དང་འདྲ་བར་ཐུབ་པས་གསུངས་སོ། དེ་རེད། བསོད་ནམས་བསགས་ས་ད་སེམས་ཅན་སངས་རྒྱས་གཉིས་ཀ་རེད། གཅིག་པ་རེད། དེའི་ནང་ནས་ཀྱང་དངོས་གནས་བྱས་ན་པ་ཡིན་ན་ང་རང་ཚོ་བྱེད་སྟངས་འདི་ད་དེ་སུ་ཡིན་ན་ནག་གི་ནང་ལ་འགྲོ་གི་མ་རེད་མ་གཏོགས། སངས་རྒྱས་དང་སེམས་ཅན་བྱས་པ་ཡིན་ན་སེམས་ཅན་ལ་རྩ་བ་ཆེ་ཡ་བྱས་ན། སངས་རྒྱས་ལ་དེ་ལས་ཀྱང་ཁོ་ང་ཚོ་སངས་རྒྱས་ལ་དམིགས་བསལ་གྱི་སོ་སོ་དེ་ཙམ་བྱས་མ་ཐུབ་པ་ཡིན་ན་ཡང་སོ་སོ་སེམས་ཅན་ལ་ཡང་དེ་ནས་གནོད་པ་མ་བྱས། སེམས་ཅན་ལ་ག་ཚོད་ཕན་ཐོགས་ཐོགས་བྱས་པ་ཡིན་ན་དེ་ད་ག་རང་གིས། སངས་རྒྱས་ལ་མཆོད་པ་དང་སངས་རྒྱས་ཐུགས་མཉེས་ཤོས་དེ་ཆགས་ཡོད་རེད་བ། འོན་ཏེ་ང་ཚོས་དེ་མ་བྱས་སེམས་ཅན་དེ་ཁོ་པས་ད་ག་རང་གནོད་པ་བྱེད་དགོས་ས་ལ་གནོད་པ་བྱེད། འོ་ད་འདྲ་ཆགས་སྡང་རྨོངས་གསུམ་ཚང་མ་བྱེད་ས་དེ་སེམས་ཅན་ལ་བྱེད། ད་སེམས་ཅན་གྱི་དུས་རྟག་ཏུ་པས་བརྩེ་བའི་གཟུགས་ས་གི་སེམས་ཅན་ལ་ང་ཚོ་ག་ཚོད་ཐུབ་ཐུབ་ཀྱི་ཐུབ་ཚོད་དུ་བཏང་། ད་དེ་བརྩེ་བ་གཟུགས་པ་པོ་སེམས་ཅན་གྱི་ཕ་མ་ནང་བཞིན་གྱི་སངས་རྒྱས་ལ་ཅིག་མཆོད་པ་འགྲོ་བ་དང་ཅིག་གུས་ཞབས་འགྲོ་བ་བྱེད། ཁོང་གི་བུ་ཕྲུག་ལ་ག་ཚོད་ཐུབ་ཐུབ་ཀྱི་ཐབས་ཚོད་བཏང་བཞག་པ་ཡིན་ན། ད་ང་ཚོ་དཔེར་ན་ཕ་མ་འདྲ་བོ་ཡིན་པ་ཡིན་ན། ཁོ་རང་ལ་གནོད་པ་བྱས་པ་ལས་ཁོ་རང་གི་བུ་ལ་གནོད་པ་བྱས་པ་དང་ཕ་མའི་སེམས་ལ་ཡང་གནོད་པ་ཆེ་ཡ་འགྲོ་གི་འདུག་ཁོ་རང་གི་བུ་ལ་ཕན་ཐོགས་བྱས་ཡ་དང་ཁོ་རང་ལ་ཕན་ཐོགས་བྱས་པ་བྱས་ན་བུ་ལ་ཕན་ཐོགས་བྱས་ན་ཕ་མ་སེམས་པ་དགའ་འདུག་དཔེར་ན། མི་གཅིག་གིས་ཁོ་རང་ལ་རྔན་པ་སྤྲད་པ་དང་བུ་ལ་རྔན་པ་སྤྲད་ཀྱང་བུ་ལ་རྔན་པ་སྤྲད་ན་ཕ་མ་སེམས་ལ་ཡང་དཔེ་ཁྱོན་ནས་དགའ་ཚོར་ཞེ་པོ་བྱེད་ཀྱི་འདུག་དཔེ་ལོ་མང་པོ་གི་རྗེས་ལ་ད་ཁོ་མི་གཅིག་གིས་མ་ངའི་བུ་ལ་དེ་འདྲ་རྔན་པ་དེ་འདྲ་དེ་འདྲ་སྤྲད་སོང་། ངའི་བུ་དཔེ་འཆམ་པོ་བྱས་སོང་ཟེར་དཔེ་དགའ་པོ་ཞེ་པོ་བྱེད་ཀྱི་འདུག་བྱས་ཙང་ཕ་མ་ཟེར་དེ་ཁོ་རང་གི་བུ་ལ་ཡང་དེ་འདྲའི་གི་བརྩེ་བ་ཅིག་ཡོད་སོང་། ཕ་མའི་བུ་ལ་ཕ་མ་ཁོ་རང་ལ་ཡག་པོ་བྱས་ཡ་དང་བུ་ལ་ཡག་པོ་བྱས་ཡ་གཉིས་བུ་ལ་ཡག་པོ་བྱས་ན་དགའ་ཚོར་ཡོད་པ་དེ་ག་རེ་བྱས་རེད། ཕ་མ་དེ་ཁོ་རང་གི་བུ་ལ་ཡང་ཧ་ཅང་གི་བརྩེ་བ་ཆེན་པོ་ཡོད་སོང་ཙང་རྒྱུ་མཚན་དེ་རེད། དྲི་བ་འདུག་ཨ་ཡ། ཨོ་དེ་ནང་བཞིན་གྱི་སེམས་སངས་རྒྱས་དང་བྱང་ཆུབ་སེམས་དཔའ་དང་སོ་སོ་གི་དགེ་བའི་བཤེས་གཉེན་དེ་ཚོ་གི་ད་ཕ་མའི་བརྩེ་བ་ལས་ཀྱང་བརྒྱ་འགྱུར་སྟོང་འགྱུར་གྱི་སེམས་ཅན་ལ་ཡང་དེ་ནི་བརྩེ་བ་དེ་ཆེ་ཡག་ཟིག་གི་ཡོད་རེད། ཨོ་དེ་འདྲའི་བརྩེ་བ་གཟིགས་ས་དེ་ལ་ཡང་གནོད་པ་སྐྱེལ་བཞག་པ་ཡིན་ན་ད་ག་འདྲ་ཅིག་ཆགས་ཀྱི་རེད། ཨོ་ད་དེ་འདྲ་ཅིག་དཔེ་དོན་དེ། ཨོ་ལགས་སོ། ད་དྲི་བ་ཅིག་ལེན་པ་ཡིན་ན། རྒན་ལགས་ཞོགས་པ་བདེ་ལེགས། ལགས་སོ་ཞོགས་པ་བདེ་ལེགས། ད་དྲི་བ་དང་པོ་པོ་ཁྱེད་རང་ཚོ་ཚང་མ་ལ་ཐུགས་རྗེ་ཆེ། དངོས་པོ་ཡིན་ན་གཟུགས་ཤེས་པ་ལྡན་མིན་འདུ་བྱེད་གང་རུང་གསུམ་པོ་ཡིན་པས་ཁྱབ་བམ། ཐུགས་རྗེ་ཆེ། འོ་ད་ག་རང་ཁྱབ་ཀྱི་རེད། ག་རེ་རེད་ཟེར་ན་ང་ཚོ་གཟུགས་དངོས་པོ་ཡོད་པ་ལ་དབྱེ་ན། ཁྱེད་རང་ཚོ་རེའུ་མིག་དེ་འདྲ་བཟོ་ན་ཡག་པོ་ཡོད་རེད། ཡི་གེ་གང་ལ་ཡོད་པ་ཤེས་བྱ་གཞི་གྲུབ་གཞལ་བྱ་ཟེར་ནས་ཕར་བསྒྲིགས། དེ་ནས་མར་རི་མོ་འདི་འདྲ་བྱས་ནས་ཕྱོགས་གཉིས་ལ་འཐེན། དེ་གི་དེ་གཉིས་ལ་ཡིན་ན་ག་ཚོད་རེད་ཟེར། མི་རྟག་པ་དང་རྟག་པ་གཉིས་ཟེར་ནས་དེ་འདྲ་ཅིག་བྲིས། ད་དེ་གི་མི་རྟག་པ་དེ་གི་མི་རྟག་པ་ཟེར་དེ། ད་ང་ཚོ་ད་ལྟའི་གནས་སྐབས་ལ་མཐོང་ཡ་ཐོས་ཡ་སྐད་ཆ་བཤད་ས་གི་གཞི་ཚང་མ་དེ་མི་རྟག་པ་རྐྱང་རྐྱང་མང་ཆེ་བ་དེ་རེད་འགྲོ་ར། འོ་དེ་ཡིན་དུས་ག་ལ་ད་མི་རྟག་པའམ་དངོས་པོའམ། འོ་དེ་ནི་འདུས་བྱས་ཟེར་ན་འགྲིག་གི་འདུག་འོ་དེ་ཚོ་ཚང་མ་དངོས་པོ་དང་མི་རྟག་པ་དང་འདུས་བྱས་དང་སྐྱེས་པ་དང་ད་དེ་ཚོ་དོན་གཅིག་རེད་བ། འོ་དེ་མི་རྟག་པའི་འོག་དེ་ལ་ཡང་འདི་འདྲ་བྱས་ནས་རི་མོ་མ་གསུམ་འདི་འདྲ་འཐེན་ནས་གཟུགས་ཤེས་པ་ལྡན་མིན་འདུ་བྱེད་གསུམ་བྱས། འོ་དེ་འདྲ་ཅིག་རེའུ་མིག་དེ་འདྲ་བཟོ་བཞག་པ་ཡིན་ན། དེ་ནས་ཁོ་རེའུ་མིག་ལ་ལྟ་འོང་དུས་གང་ལ་ཨ་ལས་གཟུགས་ཤེས་པ་ལྡན་མིན་འདུ་བྱེད་གསུམ་པོ་དེ་མི་རྟག་པ། མི་རྟག་པ་ལ་དབྱེ་ན་གཟུགས་ཤེས་པ་ལྡན་མིན་འདུ་བྱེད་གསུམ་ཟེར་དུས་གང་ལ་གཟུགས་དང་ཤེས་པ་ལྡན་མིན་འདུ་བྱེད་གསུམ་པོ་གང་རུང་ཡིན་ན་དངོས་པོ་ཡིན་པས་ཁྱབ་འགྲོ་གི་རེད་ལ། མི་རྟག་པ་ཡིན་ན་ཡང་གཟུགས་ཤེས་པ་ལྡན་མིན་འདུ་བྱེད་གསུམ་པོ་གང་རུང་ཡིན་པས་ཁྱབ་འགྲོ་གི་རེད། གཟུགས་ཤེས་པ་ལྡན་མིན་འདུ་བྱེད་གསུམ་པོ་གང་རུང་མ་ཡིན་པས་མི་རྟག་པ་དང་དངོས་པོ་ཁྱོན་ནས་ཡོད་མ་རེད། འོ་དེ་རེད། ད་གཟུགས་ཟེར་དུས་གང་ལ་ཡང་དོན་དག་ག་རེ་རེད་ཟེར་དུས་ང་ཚོ་ཨ་ནི་ཅིག་སྔོན་པོ་སེར་པོ་ལ་སོགས་པ་དེ་འདྲ་དང་། བཟོ་ལྟ་འདི་གྲུ་བཞི་དང་ཅིག་མཐོ་བོ་དམའ་བོ་དང་སྦོམ་པོ་དང་ཕྲ་བོ་ད་དེ་འདྲ་རིང་པོ་དང་ཐུང་ཐུང་དེ་འདྲ་ལ་སོགས་པ་དེ་ཚོ་ལ་གཟུགས་ཀྱི་སྐྱེ་མཆེད་ནི་འདི་མིག་གིས་མཐོང་ཡག་གི་གང་ཡིན་པ་གི་མིག་ཤེས་ཀྱི་ཡུལ་གང་ཡིན་པ་དེ་ལ་གཟུགས་ཀྱི་སྐྱེ་མཆེད། ཨ་ནི་རྣ་ཤེས་ཀྱིས་ཐོས་ཡག་གི་སྒྲ། དྲི། རོ། རེག་བྱ། འོ་ད་དེ་ཚོ་གི་རིགས་དེ་ལ་གཟུགས་ཟེར་བ་རེད་ད། ད་གཟུགས་ལ་ཡང་ཕྱི་གཟུགས་ནང་གཟུགས་ཟེར་ནས་དེ་ནི་མང་པོ་བརྩི་ཡ་ཡོད། ད་ཚང་མ་འདི་བཤད་བསྡད་ན་དེ་འོ་དེ་ལ་ཡང་གཟུགས་ཟེར། ད་ཤེས་པ་ཟེར་དུས་གང་ལ་ག་རེ་ལ་འོ་རེད་ཟེར་དུས་གང་ལ་དཔེར་ན་ད་འདི་ནས་ཁོ་ལ་ང་ཚོ་མྱོང་ཚོར་ཅིག་ཡོང་གི་འདུག་དཔེར་ན་ང་རང་ཚོ་ད་ལྟ་བསམ་བློ་བཏང་ད། ཨ་ལས་ཁ་སང་ཁོ་དེ་འདྲ་དེ་འདྲ་ཁྲིད་སོང་། དེ་ཁ་སང་བདུན་ཕྲག་སྔ་མ་ལ་འདི་འདྲ་འདི་འདྲ་ཁྲིད་སོང་། ངས་འདི་འདྲ་འདི་འདྲ་བསམ་བློ་བཏང་ཡིན། ང་ཚོ་འདི་འདྲ་འདི་འདྲ་ཅིག་འདི་འདྲ་འདི་འདྲ་ཅིག་དེ་དྲན་མཁན་གྱི་ད་འདི་ནས་སྐབས་ལ་སྔ་མ་དེ་ཚོ་ཅིག་མྱོང་བའི་ཤེས་པ་ཅིག་འདུག་ད་ག་ནང་བཞིན་ད་ལྟ་གནས་སྐབས་ལ་འདི་ཚོ་ཨ་ལས་འདི་འདྲ་ཅིག་བཤད་སོང་། འདི་འདྲ་ཅིག་བཤད་སོང་། ངས་དྲི་བ་འདི་བཏང་དགོས་བསམ་པའི་བསམ་བློ་ཅིག་འདུག་ད་ག་ནང་བཞིན་སང་ཉིན་གནངས་ཉིན་ངས་འདི་འདྲ་འདི་འདྲ་འདི་འདྲ་བྱེད་ཀྱི་ཡིན་བསམ་པའི་འཆར་གཞི་འདྲ་བོ་ཅིག་ཡང་བསམ་བློ་ཅིག་ཡོང་གི་འདུག་འོ་དེ་ཚོ་ཚང་མ་དེ་མིག་ག་རེ་ཟེར་ཤེས་པ་ཟེར་གི། ད་ག་ནང་བཞིན་གྱི་འདི་གི་གཟུགས་མཐོང་གི་འདུག་གཟུགས་མཐོང་མཁན་སྒྲ་ཐོས་མཁན་དེ་འོ་དེ་ནི་ཐོས་པར་བྱེད་མཁན་དེ་ཤེས་པ་ཟེར་གི། ཁོ་དེ་གཟུགས་ཅན་གྱི་ངོ་བོ་ལས་འདས་པ་ཞིག་རེད། འོ་དེ་གཟུགས་ཤེས་པ། ད་ལྡན་མིན་འདུ་བྱེད་ཟེར་འོང་དུས་གང་ལ་ལྡན་མིན་འདུ་བྱེད་ཟེར་དུས་གང་ལ་ད་ག་རེ་རེད་ཟེར་དུས་གང་ལ་ལྡན་མིན་འདུ་བྱེད་དེ་ལ་ཡང་ད་དཔེར་ན་མདོ་སྡུད་པ་ལྟ་བུ་ཡིན་ན་གཟུགས་ཤེས་གང་ཡང་མ་ཡིན་པའི་འདུ་བྱེད། དཔེར་ན། བུམ་པ་མི་རྟག་པ་ཟེར་བ་འདྲ་བོ་དང་མི་དང་རྟ་དང་ལྷ་ཟེར་བ་འདྲ་བོ་ད་དེ་འདྲ་ལ་འོང་དུས་གང་ལ་ཁོ་ལྡན་མིན་འདུ་བྱེད་ཀྱི་ཆ་ཆགས་འགྲོ། འོ་ལྡན་མིན་འདུ་བྱེད་གཟུགས་ཤེས་གང་ཡང་མ། ཡང་གྲུབ་མཐའ་ཡང་གང་མ་དུ་ཚུགས་ག་རེ། ཨ་ནི་གཟུགས་དང་མཚུངས་ལྡན་གང་རུང་མ་ཡིན་པའི་འདུ་བྱེད། འོ་དེ་ནི་གང་ལ་ཡང་གྲུབ་མཐའ་གང་མ་གང་མ་དུ་ཚུགས་ཀྱི་ཡང་ལྡན་མིན་འདུ་བྱེད་དེ་ལ་ཡང་ཤེས་པ་ཡང་བཞག་གི་ཡོད་རེད། འོ་ཤེས་པའི་ངོ་བོར་གྱུར་པའི་ལྡན་མིན་འདུ་བྱེད་ཡང་བཞག་གི་ཡོད་རེད། ཡིན་ན་ཡང་ལྡན་མིན་འདུ་བྱེད་ལ་གཟུགས་མ་ཡིན་པས་ཁྱབ་ཀྱི་ཡོད་རེད། ཡིན་ན་ཡང་ཤེས་པ་དང་ལྡན་མིན་འདུ་བྱེད་ཀྱི་གཞི་མཐུན་ཡང་བཞག་མཁན་ད་དེ་འདྲའི་ཅི་རིགས་ཡོད་རེད། ཡ་ད་དེ་འདྲ་མང་པོ་མི་དགོས་པ་ཅིག་ཡ། དོན་དག་ག་རེ་ཟེར་དུས་གང་ལ་མི་རྟག་པ་ལ་གཟུགས་དང་ཤེས་པ་ལྡན་མིན་འདུ་བྱེད་གསུམ་པོ་གང་རུང་ཡིན་པས་ཁྱབ་ཀྱི་རེད། ད་ཁྱེད་རང་གི་དྲི་བ་དེ། དངོས་པོ་ཡིན་ན་ད་ག་རང་དངོས་པོ་དང་མི་རྟག་པ་གཉིས་དོན་གཅིག་རེད་པ། འོ་དེ་དངོས་པོ་ཡིན་ན་གཟུགས་དང་ཤེས་པ་ལྡན་མིན་འདུ་བྱེད་གསུམ་པོ་གང་རུང་ཡིན་པས་ཁྱབ་ཀྱི་རེད། འོ་དེ་གསུམ་པོ་གང་རུང་མ་ཡིན་པའི་དངོས་པོ་ཅིག་ཡོད་མ་རེད། འོ་དེ་ཆ་དེ་གྲངས་ངེས་དེ་ག་རེ་ཟེར་ན་དངོས་པོ་ལ་ཡིན་ན་གཟུགས་ཤེས་པ་ལྡན་མིན་འདུ་བྱེད་གསུམ་དེ་གྲངས་ངེས་པ་དེ་དེ་ག་རེ་ཟེར་ཕུང་གསུམ་སེལ་བའི་གྲངས་ངེས་རེད། ཕུང་གསུམ་སེལ་བའི་གྲངས་ངེས་རེད། ཕུང་གསུམ་སེལ་བའི་གྲངས་ངེས་རེད་ཟེར་དུས་གང་ལ་དངོས་པོ་ལ་དེ་གསུམ་དབྱེར་ཡོད། དེ་ལས་མང་མི་དགོས་ཉུང་ན་མི་འདུ་བ་དེ་ཡིན་པའི་ཆ་ནས་ཕུང་གསུམ་སེལ་བའི་གྲངས་ངེས་རེད། འོ་དེ་དེ་འདྲ་ཅིག་ཞུ་གི་ཡོད། ཡ་ད་དེ་རིང་དེ་མ་གཏོགས་འགྲོ་ཐུབ་མ་སོང་། འོ་དེ་ནས་ད་རྣམ་པ་ཚོ་དེ་ནས་འདི་སྤྱོད་འཇུག་ཡག་པོ་དེའི་ནང་ནས་ཀྱང་ལེའུ་དྲུག་པ་དེ་ཡག་པོ་ཅིག་སློབ་སྦྱོང་བྱེད་ཉམས་ལེན་བྱས་པ་ཡིན་ན་དངོས་གནས་དྲང་གནས་ཁ་ཡོད་ལག་ཡོད་ང་རང་ཚོ་མི་ཚེ་སྐྱེལ་སྟངས་ཁོ་རང་གི་ནང་ལོགས་ལ་ད་འདི་ཕན་ཐོགས་ཡོད་པ་ཅིག་རེད་འདུག་ཆོས་ཁས་མ་ལེན་པ་ཡིན་ན་ཡང་འདི་སློབ་སྦྱོང་ཅིག་བྱེད་ཐུབ་པ་ཡིན་ན་འདི་ནང་ནས་རིག་པ་དང་དེ་ཚོ་དང་བསམ་བློ་བཏང་སྟངས་དང་དེ་འདྲ་བྱེད་ཐུབ་པ་ཡིན་ན་སོ་སོ་མི་ཚེ་ནང་ལོགས་ལ་ཡང་ཕན་ཐོགས་ཡོད་པ་ཅིག་ཆགས་བསྡད་ཀྱི་འདུག་འོ་འདི་འདྲ་ཅིག་ཡིན། ལགས་སོ། སང་ཉིན་ཡང་མཇལ་ཡོང་།